སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཇི་བཞིན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་ཚོགས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ཡ། ད་ཁ་སང་ང་ཚོ་བློ་སྦྱོང་ཁྲིད་མཚམས་འདི་ཤོག་གྲངས་དགུ་པའི་གི་དཀྱིལ་དེ་སླེབས་ཡོད་པ། དཔེ་མཚོན་གསུམ་པ་དེ་ཚར་ནས་དཔེ་མཚོན་བཞི་པ་སླེབས་ཡོད་རེད། ད་དང་པོ་ཉིད་ལ་ཡ་དཔེ་མཚོན་གསུམ་པ་དེ་ལ་བསྐྱར་བཤད་མདོར་བསྡུས་ཅིག་བྱས། བསྐྱར་བཤད་བྱེད་ཡ་དེ་གི་ཕན་ཐོགས་ག་རེ་ཡོད་རེད་ལབ་ན། ཐོག་མར་སོ་སོའི་ངོས་ནས་བླ་མ་རྩ་ནས་མར་ཁྲིད་ཡོང་དུས་བརྗོད་གཞི་ག་རེ་ཡིན་ན་ཡང་། དཔེ་མཚམས་ག་པར་སླེབས་ཡོད་ན་ཡང་ཁྲིད་ཡོང་དུས། གཅིག་གིས་རྒྱས་པོ་བྱས་ནས་མར་ཅིག་ཁྲིད་ཡོང་གི་རེད་བ། ད་འོ་དེ་དུས་ཙམ་པ་སྐབས་རེ་ཡང་བློ་ལ་ངེས་པ་དང་བློ་ལ་མ་ངེས་པ་ཅི་རིགས་ཡོང་སྲིད་པ་རེད། ཨ་ནི་ལྷག་པར་དུ་རྒྱས་དྲགས་དུས་ཚུར་མདོར་བསྡུས་བྱས་མ་ཐུབ་པ་ཡོང་སྲིད་པ་རེད། འོ་དེ་འདྲའི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཡོད་རེད་བ། བྱས་ཙང་འདི་ཡིན་དུས་ད་ལྟ་དེ་ད་བསྐྱར་བཤད་ཞུས་པ་ཡིན་ན། ད་ཡིན་རྒྱུ་རང་དེ་ད་གང་ལ་ཡ་ཉོན་མོངས་འགོག་ཚུལ་སྤྱིར་བཤད་པའི་ཁ་ཐུག་དེ་ཚོ་ཁྲིད་ཚར་བ་ཡིན་དུས་ད་འདྲ་པོ་འདྲ་པོ་ཡིན་པ་རེད། དེ་ཡིན་པ་ཡིན་ཙང་དཀའ་ངལ་མཁྲེགས་པོ་གང་ཡང་ཡོད་མ་རེད་བ། ད་ད་ལྟ་ང་རང་ཚོ་དེ་ཁ་སང་ཁྲིད་པ་དེ་དཔེ་མཚོན་གསུམ་པ། རང་ལ་འདོད་ཆགས་ཀྱི་བསམ་པ་སྐྱེས་ན་བློ་སྦྱོང་ཚུལ་ཟེར་དེ་རེད། རང་ལ་འདོད་ཆགས་ཀྱི་བསམ་པ་སྐྱེས་ན་བློ་སྦྱོང་ཚུལ་ཟེར་དེ་ལ། ཨ་ནི་གཙོ་བོ་བཞི། ཨ་ནི་འདོད་ཆགས་ཀྱི་ཨ་ནི་ངོ་བོ་དང་བྱེད་ལས་ཉེས་དམིགས་བསམ་པ་ཟེར་དེ་དང་པོ་བྱས། ཨ་ལས་འདོད་ཆགས་སྤོང་བར་བྱེད་པ་ལ་འདོད་ཆགས་ཟེར་ན་ག་རེ་རེད། འདོད་ཆགས་ཀྱིས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། འདོད་ཆགས་དེ་ལ་སྐྱོན་ག་རེ་ཡོད་རེད། དེ་ཤེས་དགོས་རེད། དེ་ཡིན་དུས་དོན་ཚན་དང་པོ། འདོད་ཆགས་ཀྱི་ངོ་བོ་དང་། བྱེད་ལས་དང་ཉེས་དམིགས་ཤེས་པ་ཟེར་དེ་གཅིག་བྱས། ད་འདོད་ཆགས་ཀྱི་ཨ་ནི་ཉེས་དམིགས་དེ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་ཚུལ། དབུ་མ་རིན་ཆེན་ཕྲེང་བ་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཚུལ། ཞི་བ་ལྷ་གི་སྤྱོད་འཇུག་ནང་ནས་གསུངས་ཚུལ། འོ་དེ་གས་དེ་ཞུས་པ་རེད། དེ་ཡིན་དུས་དོན་ཚན་དང་པོ་དེ་བྱས། དོན་ཚན་གཉིས་པ་དེ་གི་ནང་ལ་ཨ་ནི་ག་རེ་རེད་ལབ་ན། འདོད་ཆགས་སྤོང་བའི་ཨ་ནི་གཉེན་པོའི་ཡོན་ཏན་བསམ་པ་ཟེར་དེ་རེད། དེ་ཟེར་ཡོང་དུས། འདོད་ཆགས་སྤོང་བའི་གཉེན་པོ། གཉེན་པོའི་ཟེར་ཡ་གི་གཉེན་པོ་ནང་ལ། ཐབས་ཀྱི་ཆར་གྱུར་པའི་གཉེན་པོ། ཤེས་རབ་ཀྱི་ཆར་གྱུར་པའི་གཉེན་པོ་བྱས་ནས་གཉིས་ཡོད་རེད་བ། འོ་ད་དེའི་ཡོན་ཏན་བསམ་བློ་བཏང་ཡ་དེ་རེད། ད་འདི་ཁ་སང་ཞུས་པ་ནང་བཞིན་བྱས། འདོད་ཆགས་ཀྱི་ཉེས་དམིགས་དེ་ཡག་པོ་ཤེས་སོང་ན། འདོད་ཆགས་སྤོང་བའི་གཉེན་པོ་ཟེར་མཁན་དེ་གི་ཡོན་ཏན་དེ་དོན་གྱིས་ཤེས་འགྲོ་གི་རེད། གང་ཡིན་ཟེར་ན། འདོད་ཆགས་སྐྱེས་ན་སྐྱོན་འདི་ཡོང་གི་ཡོད་ན། འདོད་ཆགས་སྤངས་ན་སྐྱོན་འདི་གི་དེ་འགག་འགྲོ་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་དེ་བྱས། ད་དེ་ནང་ལ་ཡང་གཙོ་བོ་དེ་ཚིག་བེད་སྤྱོད་བཏང་སྟངས་དེ། འདོད་ཆགས་མེད་པའི་དགེ་རྩ་ཟེར་མཁན་ཅིག་གསུང་གི་ཡོད་རེད་བ། སེམས་ཁམས་རིག་པའི་ནང་ལ་ཅིག་གི་དགེ་བ་11་བཤད་ཡོང་དུས། དེ་ཡིན་ཙང་འདོད་ཆགས་མེད་པའི་དགེ་རྩ་ཟེར་ཡ་དེ། འདོད་ཆགས་སྤོང་བར་བྱེད་མཁན་གྱི་གཉེན་པོའི་ཡོན་ཏན། དཔེར་ན་ངེས་འབྱུང་གི་བསམ་པ་འདྲ་བོ། གཞི་གང་ལ་འདོད་ཆགས་སྐྱེས་ན། གཞི་དེ་དང་དེ་ལ་འདོད་ཆགས་འགོག་པའི་ཆེད་དུ་སྒོམ་ཡག་གི་ཨ་ནི་སྐྱོ་བའི་སེམས། དཔེར་ན་འཁོར་བ་ལ་སྐྱོ་བའི་སེམས་ཡོད་ན། འཁོར་བ་ལ་ དམིགས་པའི་ཆགས་པ་ལྡོག་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཡིན་དུས་ངེས་འབྱུང་གི་བསམ་པ་དེ་གཅིག་རེད། འདོད་ཆགས་ཀྱི་གཉེན་པོའི་ཡོན་ཏན་ངེས་འབྱུང་གི་བསམ་པ་གཅིག་ཨ་ནི་འདོད་ཆགས་ཨ་ནི་གཅིག་གི་ད་འདོད་ཆགས་ཀྱི་དམིགས་པ། འདོད་ཆགས་ཀྱི་དམིགས་པ་ལ་ཨ་ནི་ཁ་བྲལ་བར་བྱེད་པ་དེ་ཡང་འདོད་ཆགས་ཀྱི་གཉེན་པོ་རེད། ཡིན་ན་ཡང་དེ་ཚོ་མངོན་གྱུར་མགོ་གནོན་ཙམ་མ་གཏོགས་ཡོད་མ་རེད། ད་དེ་ཚོ་ཐབས་ཀྱི་ཆ་བྱས། ད་ཤེས་རབ་ཀྱི་ཆ་དེ་འདོད་ཆགས་ཀྱི་བག་ཆགས་ས་བོན་དང་བཅས་པ་སྤོང་བར་བྱེད་པའི་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་འཕྲད་དེ་འདོད་ཆགས་ཀྱི་སྤོང་བའི་གཉེན་པོ་ཤེས་རབ་ཀྱི་ཆར་གྱུར་པ། དེ་ཡིན་དུས་འདོད་ཆགས་ཀྱི་གཉེན་པོའི་ཡོན་ཏན་གཉེན་པོ་ཟེར་དེ་ལ་ཐབས་དང་ཤེས་རབ་གཉིས་ཡོད་པ་བྱས། དེའི་ཡོན་ཏན་བསམ་བློ་གཏོང་ཡ་དེ་རེད། དེའི་འགྲིག་སོང་ཡ། ད་དེ་ནས་དེའི་གཞུག་གུ་དེ་ག་རེ་རེད་ཟེར་ན་གསུམ་པ། ཨ་ནི་དྲན་ཤེས་བཞིན་དང་ལྡན་པ། ད་དྲན་ཤེས་བསྟེན་པ་དེ་རེད། དྲན་ཤེས་བག་ཡོད་བསྟེན་པ་དེ་རེད། འདོད་ཆགས་ཀྱི་བསམ་པ་སྐྱེ་ཡོང་དུས་ཙམ་པ་ལམ་སང་ངོ་འཕྲོད་ནས་ཨ་ནི་འདོད་ཆགས་ཀྱི་དབང་དུ་མ་སོང་བ། ཁ་ཚ་འདོད་ཆགས་ཀྱི་ཉེས་དམིགས་དྲན་པའི་ཐོག་ནས་འདོད་ཆགས་ཀྱི་དབང་དུ་མ་སོང་བ་བྱེད་ཡ། འདོད་ཆགས་སྤོང་བའི་གཉེན་པོའི་ཡོན་ཏན་དྲན་པའི་སྒོ་ནས་གཉེན་པོ་སྐྱེ་དགོས་འདུག་བསམ་པའི་བློ་སྐྱེ་ཡ། འོ་ད་དེ་དྲན་ཤེས་བག་ཡོད་བསྟེན་པ་དེ་བྱས། ད་དེ་ནས་དེ་གསུམ་པ་དེ་བྱས། ད་བཞི་པ་དེ་ག་རེ་རེད་ལབ་ན་ད་འདོད་ཆགས་སྤོང་བའི་ཆེད་དུ་གཉེན་པོ་ཐབས་དང་ཤེས་རབ་ཀྱི་ཡོན་ཏན་གང་རུང་རྒྱུད་ལ་སྐྱེས་ནས་ཨ་ནི་འགོག་པར་བྱེད་ཡ་དེ་རེད་བ། འོ་དེ་རེད། དེ་ཡིན་དུས་ཁྱེད་རང་ཚོ་ཁ་སང་སྤྱོད་འཇུག་སྒང་གི་སྤྱིར་ཉོན་མོངས་ཀྱི་ཁ་གཏད་བཅག་སྟངས་དེ་བློ་འཛིན་བྱས་ཡོད་ན། ཨ་ནི་འོ་དེ་ལ་ཡང་གཅིག་པ་རེད། དེ་ལྟས་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ་ལབ་པ་ནང་བཞིན། དེ་ལྟས་འདོད་ཆགས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། ཁ་སྦྱར་རྒྱུ་རེད། ཁྱེད་ཚོ་དེ་ལྟ་ད་ཤོག་གུ་བརྒྱད་པ་ཁ་ཐུག་དེ་ལ་མ་རེད། ཤོག་གུ་བརྒྱད་པ། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་ལ་ལྟ། ཤོག་གུ་བརྒྱད་པའི་ཐིག་ཕྲེང་བརྒྱད་པ། འདུག་བ། འོ་དེ་ནང་ལ། དེ་ལྟས་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར་འདུག་བས། ད་ད་ག་རང་ལ་ཁྱེད་ཚོ་པིན་སིལ་གྱིས་སྦྱར་ར། དེ་ལྟས་འདོད་ཆགས་གཞོམ་པ་ལ། ཉོན་མོངས་ཀྱི་འོག་དེ་ལ་འདོད་ཆགས་ཟེར་བྲིས། དེ་ལྟ་ཡི་འདོད་ཆགས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་སྟེ། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ་ཟེར་གྱི་ཚབ་ལ་རྣམ་པ་དེ་འདྲའི་འདོད་ཆགས་ག་ས། རྣམ་པ་དེ་འདྲའི་ཨ་ནི་ག་སོ་རེད། རྣམ་པ་དེ་འདྲའི་ཆགས་པ་ལ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་བྱས་ནས། ཆགས་པ་ལ། ཧ་སོང་། རྣམ་པ་དེ་འདྲའི་ཆགས་པ་ལ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ཆགས་པ་འཇོམས་བྱེད་མ་གཏོགས་སོ། འགྲིག་སོང་ཨ། འོ་ད་དེ་ནང་བཞིན་ཞེ་སྡང་ལ་སྦྱར། གཞུག་མ་ད་གཞུག་གུ་ཡོང་གི་རེད། ད་དེ་གཞུག་གུ་ཡོང་གི་རེད། ཨ་ལས་དེ་བཞག་འོ་འདུག་བྱས་ཙང་ཀ་སྤྱོད་འཇུག་གི་ཚིག་གཅིག་དོན་དག་ཡག་པོ་ཤེས་སོང་ན་ཨ་ནི་འདི་ཉོན་མོངས་གཞན་གཞན་ལ་ཕར་སྦྱར་ཡ་འདུག་བ། ཁ་སང་མི་རྟག་སུ་ཞིག་མི་རྟག་ལ་ཟེར་ཡ་དེ་ཨ་ནི་བདག་མེད་བདག་མང་པོ་ལ་སྦྱར་ཡ་འདུག་བ། འོ་ད་དེ་འདྲའི་ནང་བཞིན་བྱས་ནས། བྱས་ཙང་ཀ་ཚིག་རྩ་ཆེན་པོ་དེ་འདྲའི་སེམས་ལ་ཕན་པོ་གནད་འགག་ཡོད་པ་དེ་ཚོ་གཅིག་ཟིན་ཐུབ་ན་ཡང་ཅིག་ཕན་ཐོགས་ཞེ་པོ་ཅིག་ཡོད་རེད་མ་རེད། འོ་ད་དེ་འདྲའི་བྱས། ད་འདི་ཡན་ཆད་ཀྱི་ཁ་སང་ལ་བསྐྱར་བཤད་དེ་གྲུབ་པ་བྱས། ད་དེ་ནས་དེ་རེད། ད་ཤོག་གུ་དགུ་པ་ཟེར་ཡ། ད་ད་རིང་གི་ང་རང་ཚོའི་ད་བརྗོད་གཞི་དེ། བཞི་པ། དཔེ་མཚོན་བཞི་པ། རང་ལ་ཞེ་སྡང་གི་བློ་སྐྱེས་ན་བློ་སྦྱོང་ཚུལ་མདོར་ཙམ་ནི་བྱས། ད་འདི་ལ་ཡ་ཞེ་སྡང་ཟེར་ནས་ལབ་རེད་དེ། ད་ཚང་མ་སྦྱར་རྒྱུ་བྱས། ཞེ་སྡང་དང་ཁོང་ཁྲོ་མཉམ་དུ་བྱས་ནས་བརྩིས་ནི་རེད་བ། འདོད་ཆགས་ཁ་ཚ་འདོད་ཆགས་ས་ཞེ་སྡང་དང་ཁོང་ཁྲོ་གཉིས་ཀ་ལ་བསམ་བློ་བཏང་། དེ་གཉིས་ལ་ཡ་ཕྲན་བུའི་ཁྱད་པར་ཡོད་རེད། ཞེ་སྡང་ལ་ཡོང་དུས་ཙམ་པ། སེམས་གཏིང་ནས་སྡང་སེམས་སྐྱེས་པ་དེ་ལ། སྡང་བ་དེ་ལ་གོ་དགོས། ཞེ་ཟེར་དེ་སེམས་རེད་བ། སྡང་ཟེར་དུས་སེམས་ནས། ཅིག་སེམས་གཏིང་ནས་ཨ་ནི་སྡང་བ་སྐྱེ་དེ་ལ་ཞེ་སྡང་ཟེར། ད་དེ་ནས་ཅིག་ཁོང་ཁྲོ་ཟེར་ལབ་པ་ཡིན་པ་ཡིན་ན། སེམས་གཏིང་ནས་ཡིན་མིན་སྣ་ཚོགས་ཡོད་རེད། གང་ལྟར་ཁོང་ཁྲོ་ཟེར་དེ་གི་སེམས་ཀྱི་ནང་ནས་ཨ་ནི་ཅིག་གི་ཁོང་ཁྲོ་སའི་གི་ཡུལ་དེ་ལ་ཡུལ་གསུམ་ཡོད་རེད་བ། ཡུལ་གསུམ་པོ་དེ་ལ་ཨ་ནི་ཅིག་གི་མ་དགའ་བ་གནོད་པར་བྱེད་པར་འདོད་པའི་སེམས་བྱུང་དེ་འདྲ་ཅིག་ལ་ཁོང་ཁྲོ་རེད། ཁྲོ་བ་ལབ་དུས་ཙམ་པ་དེ་ལས་སྡུག་ག་རེད། གནོད་པར་བྱེད་པའི་གནོད་པར་བྱེད་པར་འདོད་པ་མ་ཡིན་པ། གནོད་པའི་བྱ་བ་ལ་ཨ་ནི་ཞུགས་པ། ཞུགས་པར་བྱེད་པའི་ཨ་ནི་ཅིག་གི་སེམས་བྱུང་རེད། འོ་དེ་འདྲ་རེད། ད་གང་ལྟར་བཞི་པ་རང་ལ་ཞེ་སྡང་གི་བློ་སྐྱེས་ན་ཟེར་གི་ཞེ་སྡང་ཁོང་ཁྲོ་ཁྲོ་བ་གསུམ་ཀ་དེ་ནང་ལ་ཚུད་ནས་བསམ་བློ་བཏང་ན། ཞེ་སྡང་གི་བློ་སྐྱེས་ན་བློ་སྦྱོང་ཚུལ་མདོར་ཙམ་ནི། ད་དེ་ལ་དེ་ཡིན་པ་རེད། ད་ད་ལྟ་འདི་ནང་ལ་སྤྱི་བཤད་དང་ཨ་ནི་ག་རེ་ཟ། སྤྱི་བཤད་དང་ཨ་ནི་བློ་སྦྱོང་ཚུལ་དངོས་ཟེར་དབྱེ་བ་མི་དགོས་པ་བྱས། ག་ཚོད་ད་སྒང་ལ་མང་པོ་བཤད་ཚར་ཙང་ཡང་བསྐྱར་ཡང་བསྐྱར་བཤད་ན་ཤོག་བུ་མང་པོ་ག་ཚོད་ཚིག་མང་པོ་ཆགས་འགྲོ་གི་འདུག་བ། དེ་ཡིན་ཙང་ད་རྡོག་རྡོག་ཁོ་རང་མར་འགྲོ་ན། ཐོག་མར་ཟེར་དུས་ཨང་ཀི་དང་པོ་དེ་རེད། ད་ཐོག་མར་ཤེས་རབ་ལ་བརྟེན་ནས་ཞེ་སྡང་གི་ཉེས་དམིགས་བསམ་པར་བྱ། ད་ཉེས་དམིགས་ཞེ་སྡང་གི་ཉེས་དམིགས་བསམ་དགོས་རེད། ད་བྱུང་ན་ཅུང་ཟད་གསལ་རུ་བཏང་ན་ཞེ་སྡང་དང་ཁོང་ཁྲོ་དང་ཁྲོ་བ་གསུམ་གྱི་ཨ་ནི་ངོ་བོ་ག་རེ་རེད། བྱེད་ལས་ག་རེ་རེད། ཉེས་དམིགས་ག་རེ་རེད། འོ་དེ་གས་དེ་མ་ཨ་ལས་སྔོན་ལ་བསམ་བློ་བཏང་དགོས་རེད། ད་ནང་པའི་སེམས་ཁམས་རིག་པ་སེམས་བྱུང་51སློབ་སྦྱོང་བྱས་ཚར་ཡོད་ན། ཞེ་སྡང་ཁོང་ཁྲོ་ཁྲོ་བ་གསུམ་གྱི་མཚན་ཉིད་དེ་ཚོ་བློ་ལ་ཡོད་ཙང་དེ་འགྲིག་གི་ཡོད་རེད་བ། འོ་ད་དེ་རེད། འདུག་སེ་བྱས། ད་དེ་རེད། ད་གཙོ་བོ་ཉེས་དམིགས་དེ་རེད། ཉེས་དམིགས་བསམ་པར་བྱ་སྟེ། ད་དེ་ཉེས་དམིགས་དེ་ལ་དབུ་མ་འཇུག་པ་ལས། དབུ་མ་འཇུག་པ་ལས། མི་བསྲུན་ལས་གཞན་སྡིག་པ་ཡོད་མ་ཡིན། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། བྱས་ནས་ད་ཁྱེད་རང་ཚོ་དེ་ག་རེ་ཟེར་དགོས་རེད། ཚིག་འདི་གཞུག་གུ་ང་ཚོ་བློ་འཛིན་ཡིན་གཅིག་མིན་གཅིག་བྱས་བྱས། ཡིན་ནའི་སྔོན་ལ་ད་ལྟ་བློ་འཛིན་བྱེད་སྟངས་གོ་རིམ་འདི་ངས་ཅིག་ད་ལྟ་གཞུག་གུ་ཞུ་གི་ཡིན། ད་སྔོན་ལ་ཁྱེད་ཚོ་ཐོ་ཅིག་བྲིས་ཨ། མི་བསྲུན་ལས་གཞན་སྡིག་པ་ཡོད་མ་ཡིན་ཟེར་དུས། མི་བཟོད་པ་ཟེར་ཡ་དེ་སྐབས་འདིར་ཁོང་ཁྲོ་ལ་ཟེར་གྱི་ཡོད་རེད། མི་བཟོད་པ་ཨ་ནི་ཁོང་ཁྲོ་དེ། ཨ་ནི་པའི་ཁོང་ཁྲོ་ཟེར་མཁན་དེ་ཨ་ནི་སྡིག་པ། སྡིག་པའི་ནང་ནས་སྡིག་པ་ཆེ་ཤོས་དེ་ཡིན་པ་རེད། རེད་བ། འདོད་ཆགས་ཀྱི་སྡིག་པ་ལས་ཁོང་ཁྲོའི་སྡིག་པ་ཆེ་ཡོད་རེད། དེ་རྣམ་སྨིན་གྱི་འབྲས་བུ་ལ་བལྟ་དགོས་རེད། འདོད་ཆགས་ཀྱི་སྡིག་པ་དེ་ག་ས། ཁོང་ཁྲོ་མ་ཡིན་པའི་འདོད་ཆགས་ཀྱི་སྡིག་པའི་གི། ད་ཁོང་ཁྲོ་མ་ཡིན་པ་ལབ་ད། ཁོང་ཁྲོ་མ་ཡིན་པའི་འདོད་ཆགས་ཀྱི་སྡིག་པ་དེ་གིས་བདེ་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་ཀྱི་རེད། ངན་འགྲོ་སྐྱེ་གི་ཡོད་མ་རེད། ད་ངན་འགྲོ་སྐྱེ་ཡ་ལ་ཡིན་གཅིག་མིན་གཅིག་ཁོང་ཁྲོ་དགོས་རེད། དེ་ཡིན་པ་ཡིན་དུས་ཁོང་ཁྲོ་གི་ཉེས་དམིགས་དེ་རྣམ་སྨིན་དེ་ངན་སོང་ལ་སྐྱེ་འགྲོ་གི་ཡོད་རེད། ཁོང་ཁྲོ་མ་ཡིན་པའི་འདོད་ཆགས་ཀྱིས་ཨ་ནི་འཁོར་བ་ལ་སྐྱེ་གི་རེད་དེ་བདེ་འགྲོ་ལྷ་མི་ལ་སྐྱེ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་གཉིས་ཉེས་དམིགས་ཆེ་ཆུང་ཡོད་ཙང་སྡིག་པ་ཆེ་ཆུང་འདུག་སེ་འགྲོ་གི་ཡོད་རེད། མི་བསྲུན་ལས་གཞན་སྡིག་པ་ཡོད་མ་ཡིན་ཞེས། སྡིག་པ་ཆེན་པོ་ཡོད་མ་ཡིན། མི་བསྲུན་ལས་གཞན་སྡིག་པ་ད་ཡོད་རེད་བ། མི་བསྲུན་ལས་གཞན་སྡིག་པ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད་བ། ད་ལྟ་མི་བསྲུན་ལས་གཞན་སྡིག་པ་ཆེན་པོ་ཡོད་མ་ཡིན་ཟེར་གོ་དགོས་རེད། སྡིག་པ་ཡོད་མ་ཡིན། འོ་ད་གཞི་ནས་འོ་ན་མི་བཟོད་པའི་ཁོང་ཁྲོ་གི་ཨ་ནི་བྱེད་ལས་ག་རེ་བྱེད་ཀྱི་འདུག་ཁོང་ཁྲོའི་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ན། འོ་ད་གཞི་ནས་འདི་ལས་རེད། ཨང་ཀི་བྲིས་ཨ། མི་སྡུག་གཟུགས་སུ་བྱེད་ཅིང་ཟེར་དང་པོ་དེ། མི་སྡུག་གཟུགས་སུ་བྱེད་ཅིང་། མི་སྡུག་གཟུགས་སུ་བྱེད་ཅིང་ཟེར་དུས། ཁོང་ཁྲོ་སུ་ཡིས་སྐྱེས་ན་ཡང་མི་བཟོད་པའི་གི་ཁོང་ཁྲོ་དེ་གང་ཟག་སུ་ཡི་སེམས་ལ་སྐྱེས་ན། གང་ཟག་ཁོང་ཁྲོ་སྐྱེ་བའི་གང་ཟག་དེ་གི་གདོང་གི་རྣམ་འགྱུར་དེ་ཚོ། ཁ་ནས་སྐད་ཆ་བཤད་སྟངས་དེ་ཚོ་ཚང་མ་སྡུག་ཅག་ཆགས་འགྲོ་གི་ཡོད། དེ་ཡིན་ཙང་མི་སྡུག་སྡུག་ཟེར་དུས་སྡུག་པ་ཟེར་དུས་ཡིད་དུ་འོང་བ། ས་ད་ད་ད་ཞབས་ཀྱུ་སྡུ་ག་སྡུག་པ་ལབ་ན་ཡིད་དུ་འོང་བ། མི་སྡུག་པ་ལབ་ན་ཡིད་དུ་མི་འོང་བ། བྱས་ཙང་མི་སྡུག་གཟུགས་སུ་བྱེད་དུས་ཡིད་དུ་མི་འོང་བའི་གཟུགས། ཡིད་དུ་མི་འོང་བའི་གཟུགས་འོ་ཆགས་ཀྱི་རེད་ལ་རེད། ད་འདི་རེད་བ། ཁོང་ཁྲོ་རེ་རེ་སྐྱེ་ཡོང་དུས་ཞེད་སྣང་ཚ་པོ་ཞེ་པོ་ཆགས་ཡ་འདུག་བ། གདོང་འདི་ཚོ། འོ་ད་དེ་རེད། མི་སྡུག་གཟུགས་སུ་བྱེད་ཅིང་། འོ་ད་དེ་འདྲ་རེད། མི་སྡུག་གཟུགས་སུ་བྱེད་ཅིང་། མི་སྡུག་གཟུགས་སུ་བྱེད་ཅིང་ཟེར་རེད། ཁོང་ཁྲོ་གི་ཁ་གཏད་བྱམས་པ་དང་སྙིང་རྗེའི་བློ་དེ་གང་ཟག་སུའི་རྒྱུད་ལ་སྐྱེས་ན། སེམས་ནང་ལ་བྱམས་པ་དང་སྙིང་རྗེ་དེ་སླེབས་ཡོང་དུས། ཨ་ནི་གདོང་དེ་ཚོ་དང་དེ་ཚོ་བྲལ་ཏེ་ཡིད་དུ་འོང་བ་ཆགས་ཀྱི་ཡོད་རེད། སྡུག་པ་ཆགས་ཀྱི་ཡོད་རེད། ཆོབ་ཅིག་ལབ་ན། ནམ་རྒྱུན་གདོང་ལ་བཟོ་ལྟ་ཞེ་དྲག་མེད་ན་ཡང་། བྱམས་པ་དང་སྙིང་རྗེ་སྐྱེས་དུས་ཡང་དཔེ་འཛུམ་ཤིག་ཤིག་བྱས་བྱས་སྙིང་རྗེ་པོ་མཐོང་ཡ་ཡོད་རེད། བྱས་ཙང་དེ་ཡིན་དུས་བྱམས་སྙིང་རྗེ་གིས་ ཨ་ནི་གདོང་ཡིད་དུ་འོང་བ་བཟོས། གཟུགས་ཡིད་དུ་འོང་བའི་གཟུགས་ཨ་ནི་ཡོང་གི་རེད། ཁོང་ཁྲོ་དེ་གིས་ནམ་རྒྱུན་གདོང་མཛེས་པོ་དང་དཔེ་བུ་བུ་མོ་ག་རེ་ཡིན་ནའི་དཔེ་སྙིང་རྗེ་པོ་མཛེས་པོ་ཡོད་ན་ཡང་ཁོང་ཁྲོ་རེ་རེ་སྐྱེ་འོང་དུས་ད་ཞེད་སྣང་ཚ་པོ་ཞེ་པོ་ཆགས་འགྲོ་ཡ་རེད། ད་ག་འདྲ་ཡིན་ན་ཟེར་ཡ་རེད་བ། མི་སྡུག་གཟུགས་སུ་བྱེད་ཅིང་ཟེར་དེ་རེད། དབྱིབས་ཡང་ད་དེ་ཚོ་ལ་ཞིབ་ཚགས་པོ་བསམ་བཏང་ཡ་འདུག་མི་སྡུག་གཟུགས་སུ་བྱེད་ཞེས་པའི་གཟུགས་ལ་མི་སྡུག་པའི་དབྱིབས། མི་སྡུག་པའི་ཁ་དོག་གཉིས་ཀ་ཡོད་ས་རེད། གདོང་དཀར་པོ་ཞེ་པོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོང་ཁྲོ་ཟ་ན་དམར་པོ་ཞེད་སྣང་ཚ་པོ་ཆགས་ཀྱི་འདུག་དེ་ཁ་དོག་མི་སྡུག་པ་ཆགས་ཀྱི་ཡོད་རེད་བ། གདོང་ནམ་རྒྱུན་བཟོ་ལྟ་ཡག་པོ་ཡོད་པ་ཡིན་ནའི་ཁོང་ཁྲོ་ཟ་དུས་ཁྱད་མཚར་ཞེ་པོ་ཆགས་ཡོང་དུས་དབྱིབས་འགྱུར་བ་འགྲོ་གི་ཡོད་རེད་བ། འོ་ད་མི་སྡུག་གཟུགས་སུ་བྱེད་ཅིང་བྱས་ནས་གཅིག་བྱས། གཉིས་པ། དམ་པ་མིན་པར་བཀྲིས་ད་དེ་རེད། དམ་པ་མིན་པ་ཟེར་དུས་ཡང་དག་པ་མ་ཡིན་པ། འོ་ད་ཁོང་ཁྲོ་དེ་གཅིག་མངོན་དུ་གྱུར་ཡོང་དུས་ནམ་རྒྱུན་མི་དེ་ཡག་པོ་རེད་ཟེར་ཡ་ཅིག་བརྩི་གི་ཡོད་པ་ཡིན་ན་ཡང་ཁོང་ཁྲོ་དེ་གི་རྐྱེན་བྱས་ནས་མི་དེ་སྡུག་ཅག་རེད། ཡང་དག་པ་མ་རེད། འོ་ད་དེ་འདྲ་བྱས་ནས་ཡོང་གི་ཡོད་རེད། ཨ་ནི་ནམ་རྒྱུན་སྐྱེས་བུ་དམ་པ་ཡིན་ན་ཡང་། སྐྱེས་བུ་དམ་པ་གཅིག་ལ་བརྩིས་བསྡད་ཅིག་ཡིན་ན་ཡང་ཁོང་ཁྲོ་རེ་རེ་སྐྱེས་ནས་ལས་ཀ་ཁྱད་མཚར་དེ་འདྲ་བྱེད་དུས་ཙམ་པ། ཨ་ནི་མི་དོགས་པ་ཟ་འགྲོ་གི་འདུག་དེ་སྐྱེས་བུ་དམ་པ་རེད་ལབ་ཀྱི་འདུག་ག་འདྲ་ཡིན་ན་ད་དེ་ལ་ཁོང་ཁྲོ་ག་རེ་འདུག་ད་ཟེར་འདྲ་པོ་དེ་འདྲ་འོ་ཆགས་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་ཁོང་ཁྲོ་དེ་དངོས་གནས་ཞེད་སྣང་ཚ་པོ་རེད་འདུག་བ། ད་ཡང་སྐྱེས་བུ་དམ་པ་དེ་རྒྱུན་རིང་པོ་ཤེས་པ་ཡིན་ན། ཨ་ནི་ཡང་ཁོང་ཁྲོ་ཏོག་ཙམ་ཏོག་ཙམ་སྐྱེས་པ་ཡིན་ན་ཡང་དམིགས་བསལ་བཏང་ཐུབ་ཀྱི་རེད་བ། ང་ཚོ་རྒན་དམ་པ་འདྲ་པོ་ཆ་བཞག་པ་ཡིན་ན་ཨ་ཕ་ཀུན་སློང་གཞན་ང་ལ་དཔེ་བསགས་ས་རེད། རེད་དེ་ཡིན་ན་ཡང་རྒྱུན་དུ་ལྷག་བསམ་རྣམ་དག་གིས་དགེ་ཕྲུག་ལ་བརྩེ་བ་ཡོད་པ་ཡིན་ཙང་བརྩེ་བ་དེ་གིས་ཀུན་ནས་བསླངས་ཏེ་བསླབ་བྱ་བརྒྱབ། ཨ་ནི་དགེ་ཕྲུག་ཚོ་མ་ཉན་དུས་ཀུན་སློང་བཞེངས་པའི་རྣམ་པ་དེ་མཛད་ཀྱི་ཡོད་རེད་བ། བྱས་ཙང་རྒྱུན་རིང་པོ་ཤེས་དུས་རྒན་དམ་པ་ལ་དད་པ་སྐྱེ་གི་རེད། རྒྱུན་རིང་པོ་མ་ཤེས་ན། འོ་ད་རྒན་ཀུན་སློང་བཞེངས་པ་ཅིག་རེ་རེ་མཇལ་ཡོང་དུས་དེ་ནས་དགོངས་པ་ཞུ་བའི་སྒང་ལ་སླེབས་འགྲོ་བྱེད་ཀྱི་ཡོད་རེད། འོ་ད་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་ནང་བཞིན་རྗེ་བཙུན་མི་ལ་ཡིན་ན་ཡང་བླ་མ་མར་པ་དང་པོ་མཇལ་ཚར་བསྡད་པ་ལ། ཕྱོགས་གཅིག་ནས་ལས་ཀྱི་དབང་གིས་འབྲེལ་བ་བྱས་དད་པ་ཡོད་ད་ཡོད་རེད། ཡིན་ནའི་བླ་མ་མར་པ་མཇལ་ཡོད་མ་རེད། ད་མཇལ་ཚར་བའི་གཞུག་གུ་ལ་ཨ་ནི་གནས་སྐབས་ཀྱི་གསུང་ཆོས་མ་གནང་བྱས་ནས། ལས་ཀ་མང་པོ་བསྐོས། བཀའ་བཀྱོན་མང་པོ་བཏང་བྱེད་དུས། ཨོ་བླ་མ་གཏུམ་པོ་རང་འདུག་བ་ཟེར་རྗེ་བཙུན་མི་ལའི་ཞལ་ནས་ཤོར་གི་འདུག་གཟབ་གཟབ་མ་བྱས་ན་བླ་མ་མར་པ་དགའ་རབ་གཏུམ་པོ་འདུག་ཟེར། འོ་འདི་འདྲས་ཡོང་གི་འདུག་བ། ད་ཡིན་ན་གཅིག་ཤིབ་ཤིབ་ཤིབ་ཡོང་དུས་ད་ནི་ཐ་མ་པའི་ཁ་བྲལ་དུས་ཙམ་པ་པའི་མིག་ཆུ་ཁོ་རང་བཏང་ནས། པའི་ཡུན་རིང་པོ་བར་དུ་བླ་མ་མར་པའི་གི་སྐུ་གཟུགས་མ་མཇལ་བར་དུ་མིག་ཁྱོན་ནས་འདི་འདྲས་བྱས་མ་ཐུབ་པ། ད་ནི་མཇལ་དགོས་དེ་འདྲའི་གི་བརྩེ་བ་དང་དད་པ་མོས་པ་སླེབས་པ་རེད་བ། འོ་ད་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས། མི་སྡུག་གཟུགས་སུ་བྱས་ཤིང་། མ་གཞི་འདི་ཡིན་ས་རེད། སྐྱེས་བུ་དམ་པ་ཟེར་ཡ་དེ། ཡུལ་དང་དུས་ལ་ལྟོས་ཏེ་རྣམ་འགྱུར་འགྱུར་བ་འགྲོ་དགོས་ཡ་དེ་ཡང་གལ་ཆེན་པོ་ཡིན་པ་འདྲ། བླ་མ་མར་པས་ཀྱི་རྗེ་བཙུན་མི་ལ་ལ་ཐ་མ་དེ་དེ་འདྲས་སུ་བཀའ་གནང་འདུག་བ། ངས་ཁྱེད་རང་འདུལ་བ་ནང་བཞིན་ཁྱེད་རང་གི་བུ་སློབ་དེ་གིས་དེ་མ་འདུལ་ཨ་གསུང་གི་འདུག་བ། བྱས་ཙང་ཀ་བླ་མ་མར་པས་རྗེ་བཙུན་མི་ལ་འདུལ་ཡ་དེ་དྲག་པོས་འདུལ་རོ། རྦད་དེ་ཁོ་རང་དཀའ་སྤྱད་ཆེ་རུ་བཅུག་ནས་འདུལ་རོ། དེ་འདྲའི་ནང་བཞིན་རྗེ་བཙུན་མི་ལ་ཁྱེད་རང་གིས་གཞན་དག་ལ་མ་བྱེད། ཁ་སང་གཞན་དག་ཚོ་གིས་དད་པ་སྐྱེ་ཐུབ་ཀྱི་མ་རེད། འོ་ད་དེ་རེད། རྗེ་བཙུན་མི་ལ་དེ་དཔེ་ཆེད་དུ་བྱ་བའི་གདུལ་བྱ་བསམ་གྱིས་མི་ཁྱབ་པ་ཡིན་ས་རེད་བ། ག་ཚོད་སྡུག་པོ་བཏང་ན་ཡང་དཔེ་སྙིང་སྟོབས་ཡོད་པ་ཅིག་དང་དེ་འདྲ་ཅིག་འདུག་བ། འོ་ད་གཞན་དག་ལ་ཡང་དེ་འདྲ་བྱས་དེ་ཁག་པོ་རེད། ངས་ཆོབ་ཅིག་བླང་དགོས་བ། ཕ་རྒན་ཉི་མ་རྒྱལ་མཚན་ཟེར་ཡ་དེ། རྦད་དེ་ཁོ་རང་འབྲས་སྤུངས་བློ་གསལ་གླིང་གི་མཁས་པའི་དབང་པོ་རེད་ད། ཕ་རྒན་ཉི་མ་རྒྱལ་མཚན། འཇང་དགུན་ཆོས་ལ་རྟགས་གསལ་རེ་རེ་བཏང་དུས་དམ་བཅའ་བའི་ཅི་ཅི་ཅིག་ལྟ་ལབ་ན་འཁོར་གསུམ་ཅིག་རྒྱག་ནས་ཆོས་ཅན་བརྒྱད་ཐམ་པ་དུས་གཅིག་ལ་དྲན་དགོས་ཟེར་བ་རེད། ཐུགས་རིག་ཕ་གི་མེད་པ་བཟོ་ཡ་རིག་པ། དེ་འདྲ་ཡོད་རེད་ད། ཕ་རྒན་ཉི་མ་རྒྱལ་མཚན་ཕྱག་བཏབ་སོ་ཡོད་རེད། ཡིན་ན་ཡང་རང་བཞིན་དེ་རྣམ་འགྱུར་ཟེར་བ་རྣམ་འགྱུར་དེ། རྒན་ཉི་པད་མ་རྒྱལ་མཚན་ནང་བཞིན་ཞི་འཇམ་པོ་ཡོད་མ་རེད། རྒན་པད་མ་རྒྱལ་མཚན་ད་མི་ཚང་མ་འཁོར་ཡོང་བ་རེད། རྒན་པད་མ་རྒྱལ་མཚན་རྩ་ལ་རྦད་དེ་ཁོ་རང་ད་ཚང་མ་མ་བྱན་དང་བཅས་པ་རྒན་རྩ་ལ་ཡ་དཔེ་ཁོ་རང་འཁོར། སྤུ་གུ་དེ་ཚོ་ད་དཔེ་སྐྱིད་ཐག་ཆོད་རེད། རྒན་མཉམ་དུ་དཔེ་སྐེ་རིང་པར་བརྒྱབ་ནས་ཟ་དཔེ་ཟ་ཟླ་བ་ལ་ཡ་གུང་སེང་བཏང་ནས་འོ་དེ་འདྲས་བྱས་ནས་ཐབས་མཁས་པ་བྱས་ནས་གྲྭ་པ་ཚང་མ་ཚུར་འདུ་ཡོང་གི་ཡོད་རེད་བ། རྒན་ཉི་མ་རྒྱལ་མཚན་རྦད་དེ་བླ་མ་མར་པའི་བཟོ་འདྲ་ཅིག་ཁ་རུ་ཁ་ཐུག་ཁོ་ར་རེད་འདུག་བ། ཚང་མ་བྲོས་འགྲོ་རེད། རྒན་ཉི་མ་རྒྱལ་མཚན་ཕལ་ཆེར་ལ་རེ་བྲོས་ཚར་ད། བྱས་ཙང་ནི་རྒན་དཔེ་དེ་འདྲས་ཅིག་ཡོད་ད་གང་ད། རྣམ་འགྱུར་འདྲ་བོ་དེ་དཔེ་ཅིག་གཏུམ་པོ་འདྲ་བོ་ཁ་རུ་ཁ་ཐུག་འདྲ་བོ་ བཀའ་བཀྱོན་མང་པོ་བཏང་བསྡད་མཁན་དེ་འདྲ་ཅིག་ཡོད་རེད། སྐྱིད་སྡུག་ཏོག་ཙམ་འཁོར་ཁག་པོ་འདྲ་པོ་ཅིག་ཡོད་རེད། ཡིན་ནའི་དཔེ་ཆ་ཁྲིད་ས་ལ་ཚང་མ་འཚང་ཁ་རེད། ཞེ་པོ་ཅིག་ཡོད་རེད་ད། བྱས་ཙང་ནི་རྒན་ཉི་མ་གཅིག་རྒན་གྱིས་ད་འབྲས་སྤུངས་བློ་གསལ་གླིང་ལ་བཞུགས་དུས་དགེ་ཕྲུག་མང་པོ་ལ་བཀའ་བཀྱོན་བཏང་ཡག་མ་ད་མང་པོ་ཞེ་པོ་བྱས་ཡོད་པ་འདྲ་འདུག་ཡིན་ན་ཡང་ད་ཁོ་ཚོ་དཔེ་ཆ་བ་ཡིན་ཙང་དྲང་པོ་དྲང་བཞག་ཡོད་རེད། བློ་གཟུར་གནས་པ་ཡོད་རེད་ད། ནང་པའི་ཚན་རིག་པ་ཞེ་པོ་འདི་འདྲ་རེད་པ་ད་ཁོང་ཚོ། བྱས་ཙང་ཀྱང་ནི་རྒན་ག་ས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་རྒན་ཉི་མ་རྒྱལ་མཚན་མར་རྒྱ་ནག་ལ་ཁྲིད་རེད། རྒྱ་ནག་ལོ་གསར་ལ་ཡ་ཚོགས་ལངས་ལངས་དགོས་རེད་པ། དེ་ག་རེ་ཟ། འབྲས་སྤུངས་སྒོ་མང་གྲྭ་ཚང་ནས་མཁས་པའི་དབང་པོ་ཨ་ནི་ཤེས་རབ་རྒྱ་མཚོ། ཨ་ལགས་ག་རེ་ཤེས་རབ་རྒྱ་མཚོ་བཞུགས་ཡོད་རེད། རྡོ་སྦིས་ཤེས་རབ་རྒྱ་མཚོ་ཞེ་པོ་རིག་པ་ཡོད་རེད། དཔེ་ཆ་ཡོད་རེད། ད་འདི་ཡི་ཁ་གཏད་རྟགས་གསལ་བཏང་མཁན་བློ་གསལ་གླིང་ནས་ཕར་རྒན་ཉི་མ་རྒྱལ་མཚན་ཁྲིད་ཕེབས་རེད། མར་རྒྱ་ནག་ལ་ལོ་གསར་འཁེལ་གྱི་ཡོད་རེད་པ། ལོ་གསར་ཚོགས་ལངས་ལངས་དགོས་རེད་པ། ད་དེའི་ཁ་ཐུག་དེ་ལ་ཡ་ད་བྱས་ཙང་ཁོང་མར་ཕེབས་རེད། ད་རྟགས་གསལ་བཏང་དུས་ཚོད་ད་དཔེ་ཡག་པོ་བྱུང་། ད་ཞུ་མི་དགོས་རེད། ད་ཡར་མར་འཆམ་འཆམ་ཕེབས་ཡོད་ས་རེད་པ། རྒྱ་ནག་ལ་མི་དེ་འདྲ་ཡོད་ས་རེད་པ། མི་དུང་ཕྱུར་12་13་རེད་པ། ག་པར་འགྲོ་ན་མི། ད་བོད་ལ་མི་དཔེ་ཉུང་ཉུང་རེད་པ། དེ་ནང་ནས་འབྲས་སྤུངས་བློ་གསལ་གླིང་ལ་དཔེ་ཉུང་ཉུང་རེད་པ། དེ་ནང་ནས་རྒན་ཁོ་རང་གི་དགེ་ཕྲུག་ལ་ད་100་200་300་ག་ཚོད་ཡོད་ན་དེ་མ་གཏོགས་ཡོད་མ་རེད་པ། རྒན་གང་འཚམ་ཞིག་མིག་ཆུ་ཁྲོག་ཁྲོག་བྱས། ཨོ། ད་ཆོས་མ་བྱེད་མཁན་མི་དེ་འདྲས་མང་པོ་འདུག་པ། དེ་འདྲས་བྱས་ན་ད་ངའི་དགེ་ཕྲུག་དེ་ཚོ་ཆོས་བྱེད་མཁན་ཡག་པོ་རེད་ཤག་འོ་ད་ངས་བཀའ་བཀྱོན་ཞེ་དྲག་གཏང་རྒྱུ་མི་འདུག་ཟེར། ད་ང་ཡར་ཕྱིན་ཅིག་བཀའ་བཀྱོན་ཞེ་དྲག་གཏང་གི་མེད་ཟེར་དགེ་ཕྲུག་དེ་ཚོ་ལ་ཡ། འདི་འདྲའི་དགོངས་པ་ཡག་པོ་ཅིག་འཁོར་ར། བྱས་ཙང་འདི་ཡིན་དུས་ཁོ་རང་ཚོ་གྲས་དེ་ད་ཐུགས་གཏིང་ལ་ད་བརྩེ་བ་ཞེ་པོ་ཅིག་ཡོད་མཁན་ཅིག་ཨོ་ད་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྤྱིར་བཏང་དངོས་གནས་རེད་ཤག་རླུང་ལངས་པོ་དེ་བྱེད་རྒྱུ་མི་འདུག་ག་དུས་ཡིན་ནའི་ཞི་འཇམ་པོ་འདྲ་པོ་ཅིག་བྱེད་ཡ་དེ་གལ་ཆེན་པོ་ཡིན་པ་འདྲ། མི་སྡུག་གཟུགས་སུ་བྱས་ཤིང་དམ་པ་མིན་པར་བྲིས། མི་སྡུག་གཟུགས་སུ་བྱས་ཤིང་དམ་པ་མིན་པར་བྲིས། ད་ག་བ་འདུག་མི་སྡུག་གཟུགས་སུ་བྱས་ཤིང་དམ་པ་མིན་པར་བྲིས། མི་སྡུག་གཟུགས་སུ་བྱས་ཤིང་ཨོ་དམ་པ་མིན་པར་བྲིས། གཉིས་ཕྱིན་སོང་བ། སྐྱོན་གཉིས། ད་སྐྱོན་གསུམ་པ། ད་འདི་རེད། སྡུག་ཤོས་གཅིག་ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། དཔེ་ལྟོས་ཁོ་རང་ཁོང་ཁྲོ་དེ་ཅིག་ཡང་མངོན་དུ་གྱུར། ཞེ་སྡང་དང་ཁོང་ཁྲོ་དང་ཁྲོ་བ་ཟེར་མཁན་དེ་ཚོ་དཔེ་ཡང་ཤུགས་ཆེན་པོ་ཡང་མངོན་དུ་གྱུར་ཡོང་དུས། འདི་ཁ་ཐུག་དེ་ལ་ཁོང་ཁྲོ་ཟ་བའི་ཁ་ཐུག་དེ་ལ་ནམ་རྒྱུན་དཔེ་རིག་པ་ཡོད་པ། འདི་དགེ་བ་རེད། འདི་སྡིག་པ་རེད། འདི་བླང་བྱ་རེད། འདི་དོར་བྱ་རེད། འདི་བཟང་པོ་རེད། འདི་ངན་པ་རེད་ཟེར་ནས་ཞེ་པོ་ཅིག་གི་དབྱེ་འབྱེད་བྱེད་ཐུབ་མཁན་གྱི་ཤེས་རབ་ཡོད་མཁན་གྱི་མི་འདི་འདྲ་ཡིན་ན་ཡང་ཁོང་ཁྲོ་ཡང་མངོན་དུ་གྱུར་ཡོང་དུས་ཙམ་པ་ཤེས་རབ་འདི་ཚོ་སྐྱེ་ཐུབ་ཡོད་མ་རེད་ད། བྱས་ཙང་དེ། ཚུལ་དང་ཟེར་དུས་དངོས་ཡོད་གནས་ཚུལ་དང་མཐུན་པ། ཚུལ་མ་ཡིན་པ་ཟེར་དུས་དངོས་ཡོད་གནས་ཚུལ་མ་ཡིན་པ། ཤེས་པའི་རྣམ་དཔྱོད་ཟེར་དུས་ཨ་ནི་ཤེས་རབ། དངོས་ཡོད་གནས་ཚུལ་ཡིན་པ་དང་མ་ཡིན་པ། བཟང་དང་ངན། བླང་བྱ་དང་དོར་བྱ། དགེ་བ་དང་སྡིག་པ། དེ་འདྲའི་གི་པའི་དབྱེ་བ་འབྱེད་ཤེས་མཁན་གྱི་རྣམ་དཔྱོད། འགྲན་ཟླ་བྲལ་བ་རྣམ་དཔྱོད་ཡག་པོ་འདི་འདྲ་ཡིན་ན་ཡང་ཁོང་ཁྲོ་མངོན་དུ་གྱུར་ཡོང་དུས་ཁོང་ཁྲོ་འདི་གི་རྦད་ཤེས་རབ་དེ་ཟིལ་གྱིས་གནོན་ནས་ཨ་ནི་རྦད་འདི་ཁ་ཐུག་དེ་སྨྱོན་པའི་བཟོ་འདྲ་ཆགས་ཡོད་རེད་ཟེར། དངོས་གནས་རེད་ད། རྦད་ཁོང་ཁྲོ་རེ་རེ་མངོན་དུ་གྱུར་ཡོང་དུས་རྦད་ནག་ཁུང་བཟོ་འདྲ་ཆགས་ནས། དེ་བྱས་ན་སྡིག་པ་ཡོད་རེད་བྱས་ཀྱི་བསམ་བློ་ཁོ་རང་འཁོར་གྱི་མི་འདུག་བ། དེ་ནི་རྦད་དེ་ཁོ་རང་ཅིག་གི་ཁ་ཟུག་རེད། སེམས་ནང་ལ་ཁོང་ཁྲོ་ཟ། ཁོང་ཁྲོ་ཟ་དུས་ཕར་ཕྱོགས་ངོས་ཡིད་དུ་མི་འོང་བ་མཐོང་། སྐྱོན་འདི་ཚོ་མཐོང་། དེ་ནི་ཁ་ནས་རྦད་དེ་ཁོ་རང་སྐྱོན་རྒྱག་ཚད་མ་བཤད། ད་དུང་ཁོང་ཅིག་ཁོང་ཁྲོ་དེ་ཆེ་རུ་འགྲོ་ཡོང་དུས་ཨ་ནི་གདོང་དམར་མོ་ཆགས་ཡ་དང་། དེ་ནས་ད་དུང་ཁོང་ཁྲོ་ཆེ་རུ་འགྲོ་དུས་དེ་ནས་ལག་པ་འདི་ཚོ་རྦད་འདར་སིག་རྒྱག་ཡ། དེ་ནས་ད་དུང་ཁོང་ཁྲོ་ཆེ་རུ་དེ་ནས་མདུན་ལ་ཡ་རྡོ་ཡོད་ན་གྲི་ཡོད་ན་འཁྱེར་བྱས་ཨ་ནི་ཅིག་བསད་གཏུབ་ཆ་ཚང་བྱས་འདུག་ཡ་ཅིག་ཡོད་རེད། ཞེད་སྣང་ཚ་བོ་འདུག་བ། ཁོང་ཁྲོ་འདི་གིས། ད་དུང་འདི་རེད་དེ་ཁོང་ཁྲོ་ད་དུང་ཤུགས་ཆེན་པོ་བྱས་ན། དཔེར་ན། ཅིག་སེམས་ཅན་དུད་འགྲོ་བསད་པ་དང་མི་བསད་པ་འདྲ་གི་མི་འདུག་ཟེར་བ། ག་རེ་ཡིན་ན་མི་བསད་ན་སྡིག་པ་ཆེ་འདྲ་ཅིག་མི་གཅིག་བསད་ན་གཉིས་བསད་ཉེན་འདོད། གཉིས་བསད་ན་གསུམ་བསད་ཉེན་འདོད། དེ་འདྲའི་ཅིག་གི་ཨ་ནི་ཆགས་ཡ་འདུག་ཟེར་འདུག་བ། ཨ་ནི་དམག་སྡེ་བ་འགྲོ་ཡོང་དུས་རྦད་དེ་མི་རྦད་སྟོང་ཕྲག་སྟོང་ཕྲག་ཁོ་ར་བསད་ནས་ད་དུང་འཇོན་པ་ཡིན་བསམ་པ་ཅིག་ང་རྒྱལ་བྱས་ནས་ཞེ་པོ་ཅིག་སྐྱེ་ཡ་ཡོད་རེད། འོ་ད་དེ་འདྲས་ཆགས་ཡ་ཡོད་རེད། རྦད་དེ་ཁོ་རང་ཅིག་མི་སྨྱོན་པའི་བཟོ་འདྲ་ཅིག་ཆགས་བྱས། འོ་ད་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཟེར་ཡ་དེ་དེ་འདྲ་རེད། འོ་ད་དེ་འདྲས་བྱས་ནས། ད་དེ་འདྲས་ཀྱི་རྐྱེན་བྱས་ནས་སྐྱོན་གཅིག་ག་རེ་ལྷག་ཡོད་རེད་ལབ་ན། ཁོང་ཁྲོ་སྐྱེ་ཡོང་དུས་སོ་སོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ ཉམས། ད་གིན་ཞུ་བ་ནང་བཞིན་རྣམ་འགྱུར་སྡུག་ཅག་ཁ་ནས་སྡུག་ཅག་བཤད། བསད་གཏུབ་ལས་ཀ་ཚང་མ་བྱས་པ་མ་ཟད། འདི་བྱེད་ཡོང་དུས། སྤྱིར་བཏང་གི་མིའི་རང་བཞིན་དེ་བཟང་པོ་དང་ཡག་པོ་དང་བྱམས་པོ་དང་བརྩེ་བ་ལ་དགའ་གི་ཡོད་ཙང་། འདི་བྱེད་མཁན་གྱི་མི་དེ་ལ་ཨ་ནི་མི་ཚང་མས་ཀྱིས་འདི་བྱས་པ་མཐོང་ཡོང་དུས་ཨ་ནི་ཁྱོན་ནས་དགའ་གི་མི་འདུག་དེ་ད་གྱོང་ཆེན་པོ་རེད་སོང་། སོ་སོ་ལ་དགའ་མཁན་ཚང་མ་སོ་སོ་གི་ཁོང་ཁྲོ་གི་རྐྱེན་བྱས་ནས་ཐག་རིང་རུ་འགྲོ་གི་འདུག་རེད་བ། ཅིག་མདུན་ལ་ཡ་ཡན་བྱས་ན་ཡང་རྒྱབ་ལོགས་ལ་ཁ་བཏང་གི་རེད་བ། ཉེན་ཁ་དཔེ་དེ་རེད་ཤག་ད་དེ་འདྲས་ཀྱི་ཁོང་ཁྲོ་དེ་སྐྱེ་ཡོང་དུས་དཔེར་ན་དགེ་རྒན་དགེ་ཕྲུག་གཉིས་ཀྱི་བར་དུ་ལ་ཁོང་ཁྲོ་དེ་འདྲས་སྐྱེ་ཡོང་ན་ཁོང་ཁྲོ་དེ་གི་རྐྱེན་བྱས་ནས་ཨ་ནི་དགེ་རྒན་དགེ་ཕྲུག་ཁ་བྲལ་འགྲོ་ཡ་ཡོད་རེད། དགེ་རྒན་གྱི་ཁོང་ཁྲོ་ཆེ་དྲགས་པའི་རྐྱེན་གྱིས་དགེ་ཕྲུག་ཁ་ཤས་ང་རྩ་ལ་འདི་འདྲ་ལབ་མཁན་ཡོད། རྒན་བཀའ་བཀྱོན་མང་པོ་མ་བཏང་། ང་ལ་བྱམས་པོ་བྱས། ང་ལ་ཡ་འདི་བྱས་ན་ང་དགོངས་པ་ཞུ་གི་ཡིན་ད་ཟེར། འདི་འདྲ་ཡོད་རེད། ད་ག་ལ་དགེ་རྒན་ཁོང་ཁྲོ་ཚ་པོ་བྱས་པ་ཡིན་ན་དགེ་ཕྲུག་ཨ་ནི་བསྡད་མ་ཐུབ་ཡ་ཆགས་ཡ་ཡོད་རེད། ད་ཡང་དགེ་ཕྲུག་འགའ་ཤས་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོད་ན། ཡང་གཅིག་གིས་དགེ་རྒན་རྩ་ལ་བསྡད་མ་ཐུབ་པ་དེ་འདྲ་ཡོད་རེད། བྱས་ཙང་དེ་དུས་དགེ་རྒན་དགེ་ཕྲུག་གཉིས་ཀ་ཁོང་ཁྲོ་ཚ་པོ་ཡོད་ན་དཔེ་མ་སྲིད་ཀྱི་སྡུག་ཅག་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་དེ་འདྲའི་གི་གནས་ཚུལ་ཆགས་ཡོད་རེད། ད་ཕ་མ་ཡིན་ད། ཕ་མ་བུ་ཕྲུག་གི་བར་དུ་ལ་ཡང་ཁོང་ཁྲོ་དེ་ག་ཚོད་ཆེ་བ་ཡོད་པའི་ཚོད་ཀྱིས་ཁྱད་མཚར་ཞེ་པོ་རེད། ལས་ཀྱི་དབང་གིས་འདོད་ཆགས་དང་འབྲེལ་བའི་བརྩེ་བ་ཅིག་ཡོད་པ་ཡིན་དུས་མཉམ་དུ་བསྡད་དགོས་ངེས། ད་ཡང་ཁོ་ཚོ་གཉིས་ཀ་གི་སེམས་ལ་ཡང་ཁོང་ཁྲོ་ཡོད་པའི་རྐྱེན་བྱས་ནས། མཉམ་དུ་བསྡད་ཀྱིན་བསྡད་ཀྱིན་ལ་ཨ་ནི་ཅིག་སེམས་ནས་ཅིག་གི་ཁོང་ཁྲོ་ཅིག་སྐྱེས། ཁ་ནས་ཅིག་ལབ་ཤོར། ཅིག་ཕར་ཅིག་ལབ་ཚུར་ལབ། ཨ་ནི་རྩོད་རྒྱབ་ཡར་མར་དེ་འདྲའི་བྱས་ནས་འགྲོ་བསྡད་མཁན། ཡང་ཁྱད་མཚར་འདོད་ཆགས་ཀྱི་བརྩེ་བ་དེ་ཡོད་པ་ཡིན་ཙང་རྦད་དེ་ཁ་རང་བྲལ་མ་ཐུབ། དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ནི་ཉི་མ་གཅིག་གཉིས་ཟླ་བ་དེ་འདྲ་འགྲོ་གི་འདུག་བ་ལོ། གང་འཚམ་གཞུག་གུ་ཁོ་བསགས་ཡ་ཡོད་ས་རེད། ཁོང་ཁྲོ་དེ་སྐྱེས་དེ་དེ་ལ། ཨ་ནི་གང་འཚམ་གཞུག་གུ་ནི་སེམས་ཀྱི་ཟུར་དེ་བ། ད་ཕལ་ཆེར་ནང་ནས་འགྲོ་དགོས་མེད་འགྲོ་ཟེར་ན་དེ་འདྲ་བསམ་བློ་དེ་འདྲ་འཁོར་བསྡད་ཡ་དེ་འདྲ་ཡོད་རེད། ཨ་ནི་དེ་འདྲའི་འཁོར་གཅིག་འཁོར་གཉིས་འཁོར་བྱུང་ཙང་ནི་ལོ་ཡང་17་18་19་དེ་བ་སླེབས། ད་གང་ང་རང་འགྲོ་ན་ཡང་འགྲོ་ཐུབ་ས་རེད་བསམ་པ་ཅིག་གི་སྤོབས་པ་བྱས་སླེབས། དེ་ཕྱོགས་ངོས་ནས་ཁོང་ཁྲོ་གི་ཐོག་ནས་བསྡད་འདོད་མེད། ཕར་ཕྱོགས་ངོས་ལ་ཨ་ནི་ཁ་བྲལ་ནས་འགྲོ་བ་ཡིན་ན་ཡང་འགྲོ་ཐུབ་ས་རེད་བསམ་པ་སླེབས། ད་དུང་བུ་མོ་འདྲ་བོ་ཅིག་ཡིན་ན་ཁྱོ་ག་འདྲ་བོ་ཅིག་གསར་པ་ཐུག་ན། ཨ་ནི་ཅིག་ཁྱོ་ག་བུ་ཡི་འདྲ་ཅིག་ཡིན་ན་བུ་མོ་འདྲ་བོ་སྐྱེ་དམན་འདྲ་བོ་གསར་པ་ཐུག་ན། ཨ་ནི་གཞི་ནས་ཨ་ནི་ཅིག་གི་ཕ་མ་གི་མཉམ་དུ་བསྡད་ཡ་མེད་པ་བྱས་ན་ནི་ཐོན་འགྲོ་ཡ་ཅིག་འོ་དེ་འདྲས་ཆགས་འགྲོ་གི་འདུག་འོ་དེ་འདྲས་ཆགས་འགྲོ་བའི་སྐབས་ལ་སྡུག་ས་ལ་ག་རེ་འདུག་ལབ་པ་ཡིན་ན། ང་རང་གིས་ཉམས་ཞིབ་བྱས་པའི་ཐོག་ནས་ཡིན་ན། ནམ་རྒྱུན་ཕ་མ་ལ་བརྩེ་བ་ཡོད་པ་དང་ག་རེ་ཡོད་པ་ཡིན་ན་ཡང་ཁོང་ཁྲོ་ཟ་ཟ་ཟ་དེ་འདྲའི་རྐྱེན་གཅིག་བྱས་གཉིས་བྱས་གསུམ་བྱས། ཨ་ནི་སྤུ་གུ་དེ་དང་དེ་ཕ་མ་མཉམ་དུ་ཁ་བྲལ་ནས་འགྲོ་ཡོང་དུས། སེམས་པ་སྐྱོ་ཡ་ཕར་བཞག་ནས་ད་དུང་དགའ་བཞིན་སྤྲོ་བཞིན་དུ་ཐོན་འགྲོ་གི་འདུག་ནང་ནས། ད་ནི་ཐོན་པ་མ་ཟད་པའི་འབྲེལ་བ་སྔོན་ཆད་ན་འབྲེལ་བ་བྱེད་དགོས་རེད། ཨ་ནི་འབྲེལ་བ་ཁྱོན་ནས་མ་བྱས་འདྲ་པོ་དེ་འདྲས། ལོ་གཅིག་ལ་ལོ་གསར་འདྲ་པོ་ཅིག་ལ་མཉམ་དུ་བསྡད་ནས་ཁ་ལག་ཟ། ཁ་ལག་མཉམ་དུ་ཟ་ན་ཡག་པོ་ཡོད་རེད་ཟེར་ལབ་ན་ཡང་མཉམ་དུ་བསྡད་ཡ་ཁག་པོ། གལ་ཏེ་མཉམ་དུ་བསྡད་ན་ཡང་། དཔེར་ན་ངས་ཉམས་ཞིབ་བྱས་པ་བྱས་ན། མཉམ་དུ་ཅིག་བསྡད་པ་ཡིན་ན་ཡང་། ད་དཔེ་སྤུན་ཀྱག་ཉེ་པོ་རེད། ག་རེ་ཡིན་ནའི་དཔེ་ཆ་ཚང་རེད། ཡིན་ན་ཡང་ཁྱད་མཚར་བསྡད་ནས་སྐར་མ་10་15་གཞུག་གུ་ལ་ཁོང་ཁྲོ་ཡར་སྐྱེས་ནས། ལོ་གསར་གྱི་ཁ་ལག་མདུན་ལ་ཡོད་གི་ཡོད་གི་ལ་ཨ་ནི་ཁོང་ཁྲོ་གི་རྐྱེན་བྱས་ནས་ཁ་ལག་ཞིམ་པོ་དེ་ཡང་ལྷོད་ལྷོད་ཟ་ཡ་མེད་པ་ཡང་ད་ག་རང་རྩོད་རྒྱབ་བསྡད་བྱས། འཁྲུག་པ་རྒྱབ་བསྡད། ཨ་ནི་དེ་འདྲས་བྱས་ནས་ཆུ་ཚོད་1་2་གཞུག་གུ་ནས་ཨ་ནི་སོ་སོ་སོ་ལོག་འགྲོ་ཡ་རང་དགའ་བ་བྱེད་འདུག་བ། ཨོ་དེ་འདྲས་འདུག་དེ་འདྲའི་ངེད་ཀྱིས་ད་ཁོང་ཁྲོ་གི་ཐོག་ལ་ཞིབ་འཇུག་མང་པོ་བྱས་ནས་དེ་འདྲ་མང་པོ་མཐོང་སོང་། དེ་ཡིན་ཙང་ཞེ་སྡང་དང་ཁོང་ཁྲོ་ཟེར་ཡ་དེ་ད་དཔེ་སྡུག་ཅག་རེད་ཤག་བསམ་པ་འདྲ་ཞིག་ངས་ཁོང་ཁྲོ་ལ་གཉེན་པོ་དགའ་རབ་བསྟེན་པ་ཡིན། ཕལ་ཆེར་ལོ་19་ནས་གཉེན་པོ་བསྟེན་ཡིན་ད། ལོ་16་17་དེ་བ་ལ་རླུང་རྟའི་ཚ་པོ་ཡོད། ཨ་ནི་དེ་ནས་བསམ་བློ་དོ་དོ་ཏན་ཏན་ཞིག་བཏང་། ལོ་18་19་འདི་ནས་ཨ་ནི་ཁོང་ཁྲོ་ལ་གཉེན་པོ་བསྟེན་ཡ་དེ་འབད་བརྩོན་བྱས་ཡིན། དེ་བྱས་ཡིན་ས་རེད། དེང་སང་ཁོང་ཁྲོ་ཞེ་དྲག་ཟ་ཡ་ས་མི་འདུག་ཞེ་དྲག་འོ་ད་དེ་འདྲ་ཡིན་པ་ཡིན་དུས། ད་འདི་ང་ཁེ་བཟང་ཆེན་པོ་བྱུང་། ཁོང་ཁྲོ་ལ་ཁ་གཏད་བཅག་ཐུབ་ཡ་དེ་གིས་ཨ་ནི་ཁོང་ཁྲོ་དང་ཨ་ནི་ད་ལྟ་ཞེ་སྡང་ད་ག་ག་ཡོང་ཡ་ཡོད་མ་རེད་བ། ཞེ་སྡང་ད་ཡོང་ཡ་མི་འདུག་ད་ཁོང་ཁྲོ། ཁྲོ་བ་ད་ཡ་ཡོང་ཡ་ཡོད་མ་རེད། ཞེ་སྡང་དང་ཁྲོ་བ་གཉིས་དེ་ད་ཕལ་ཆེར་མི་འདུག་ལབ་ན་འགྲིག་ས་རེད། ཁོང་ཁྲོ་ལ་ཡ་ཞེ་སྡང་ལ་ཡ་དེ་སེམས་གཏིང་ནས་མ་དགའ་བ་དགོས་ར། དེ་ད་ཡོད་དགོས་ར་མ་རེད། གཏིང་ནས་ད་བཅད་ཡོད་མ་རེད། ད་ཁྲོ་བ་ལ་ཡ་དེ་གནོད་པ་བྱེད་པའི་བྱ་བ་ཅིག་ བརྩམ་ཡག་གི་ཁོང་ཁྲོ་ཆེ་བ་འདི་ལ་ཟེར་གྱི་ཡོད་རེད་བ། ཁོང་ཁྲོ་གི་ཉེར་ལེན་བྱས་ནས་གནོད་པའི་བྱ་བ་ལ་དངོས་སུ་ཞུགས་པར་འདོད་པའི་ཨ་ནི་སེམས་ཆགས་དུས་ཁོང་ཁྲོ་དེ་ཁྲོ་བ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ད་ག་ཞེ་སྡང་དང་ཁྲོ་བ་གཉིས་ད་ང་ལ་མི་འདུག་ད་ཁོང་ཁྲོ་འདྲ་བོ་དེ། གཞན་ལ་ཡང་མ་དགའ་བའི་བློ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་གནོད་པ་ད་ཡོད་མ་རེད། མ་དགའ་བའི་བློ་འདྲ་བོ་རྣམ་པ་འདྲ་བོ་ཅིག་ནས་ཞེ་དྲག་ཞེ་དྲག་ཅིག་ག་ཚོད་རེད། གཏིང་ནས་སླེབས་བསྡད་མཁན་འདྲ་བོ་མི་འདུག་བ། ཁ་ཐུག་དེ་ལ་ཁོ་ཅིག་ང་ཚོ་ཆུ་ལ་མ་སོང་ན་འབུར་ཙམ་བྱས་པ་མ་གཏོགས་དེ་ལ་ནུས་པ་ཞེ་དྲག་མེད་མཁན་འདྲ་བོ་ཅིག་ད་འདི་ག་རེ་བཀའ་དྲིན་རེད་འདུག་ལབ་ན། རྒྱུན་དུ་ནས་བྱམས་པ་དང་སྙིང་རྗེ་དང་ཕན་སེམས་དང་བྱང་ཆུབ་ཀྱི་སེམས་སྒོམ་པ་དེ་གི་བཀའ་དྲིན་ཡིན་པ་འདྲ་བསམ་པ་འདུག་ཅིག་དེ་མ་སྐྱེ་ཡ་དེ། བྱས་ཙང་འདི་ཡིན་པ་ཡིན་དུས། ང་རང་གི་ངོས་ནས་དགེ་ཕྲུག་ཚོ་ལ་ག་རེ་ཞུ་གི་ཡོད་ལབ་ན། སྤྱིར་བཏང་ཉོན་མོངས་ཀྱི་རིགས་ཚང་མ་ལ་ཁ་གཏད་བཅག་དགོས་རེད། ཡིན་ནའི་དེ་ནང་ནས་དང་པོ་དེ། ཞེ་སྡང་ཁོང་ཁྲོ་ཁྲོ་བ་གསུམ་དེ་ཁ་གཏད་བཅག་དགོས་པ་རེད། ཉོན་མོངས་ཀྱི་ནང་ནས་ཀྱང་ད་ལྟ་ད་གིན་ཞུ་བ་ནང་བཞིན་མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་གསུངས་སོང་། འོག་ལ་ཡང་ད་དུང་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཞེ་སྡང་དང་ཁོང་ཁྲོ་དང་ཨ་ནི་ད་ལྟ་ཁྲོ་བ་གསུམ་དེ་ཉོན་མོངས་ཀྱི་ནང་ནས་ཀྱང་མེ་འབར་བ་ནང་བཞིན། མེ་ཅིག་འབར་ན་ཤོག་གུ་དེ་ཚོ་ཕར་ལམ་སང་ཚིག་འགྲོ་གི་རེད་བ། དེ་ནང་བཞིན་ཅིག་ཡོད་རེད། ཁྱོན་ནས། རང་གི་སོ་སོའི་མི་སྒེར་སོ་སོའི་སེམས་རྒྱུད་ནང་ལ་ཞེ་སྡང་ཁོང་ཁྲོ་ང་རྒྱལ་སླེབས་སོང་ན་སོ་སོ་ཁོ་རང་མ་སྐྱིད་པ་བཟོས་ནས། སོ་སོ་གི་ཁ་ལག་ཞིམ་པོ་ཨ་ལས་དང་པོ་སོ་སོའི་སེམས་ཅིག་འཁྲུག་དེ་ནས་གདོང་གི་རྣམ་འགྱུར། དེ་ནས་སྐད་ཆ། ཨ་ནི་བུ་ཚོ་དོགས་སྣང་བྱས། ཨ་ནི་ཁ་ལག་ཞིམ་པོ་ག་ཚོད་ཡོད་ནའི་ཅིག་ཞིམ་ཚོར་མ་བྱུང་། གཞས་ག་སྙན་པོ་ག་ཚོད་ཉན་ནའི་སྙན་པོ་མེད་བསྡད་མཁན། ཨ་ནི་ཕྱི་ལོགས་འགྲོ་དུས་མི་ལ་རྣམ་འགྱུར་སྡུག་ཅག་ཐོན་འགྲོ་ཡ་འདྲ་བོ། འོ་ད་དེ་འདྲས་བྱས་ནས་ཅིག་སོ་སོ་མ་སྐྱིད་པ། ད་དེའི་རྐྱེན་བྱས་ནས་ནི་གཞན་དག་ལ་ཁོང་ཁྲོ་སྟོན་ག་ཅིག་ཡང་གཞན་དག་མ་སྐྱིད་པ་ཅིག་བཟོས། མི་གཅིག་ལ་ཁོང་ཁྲོ་ཕར་མ་ཚང་མ་མ་སྐྱིད་པ་བཟོས། ཡང་དེའི་རྐྱེན་བྱས་ནས་དེ་འདྲ་ཆེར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 ་འགྲོ་ནས་དེ་གང་དེ་ནི་སེམས་ལ་བག་ཆགས་བཞག་གི་འདུག་ཁོང་ཁྲོ་ཟ་དུས་སྐད་ཆ་སྡུག་ཅག་ལབ། ཨ་ནི་མིའི་སེམས་ནང་ལ་བག་ཆགས་བཞག་ནས་དེ་འདྲ་ཡོང་གི་འདུག་དེ་ཁྱོན་ནས་བྱེད་ཀྱི་མི་འདུག་ད། ཁྱོན་ནས་བྱེད་ཀྱི་མི་འདུག་དེ་ཁོང་ཁྲོ་ཟེར་མཁན་དེ་ད་མ་ཟད་ཀྱི་ཁོང་ཁྲོ་དང་ཁྲོ་བ་དང་ཞེ་སྡང་ཟེར་མཁན་དེ། ལྷག་པར་དུ་ཐེག་པ་ཆེན་པོ་གིས་ད་འདོད་ཆགས་ལས་ཀྱང་ཞེ་སྡང་ཨ་ནི་གཙོ་བོ་སྤང་དགོས་རེད། གང་ཡིན་ཟེར་ན། ཐེག་པ་ཆེན་པོའི་གི་སྤང་བྱ་གཙོ་བོ་དེ་བདག་འཛིན་དང་རང་གཅེས་འཛིན་གཉིས། དེ་ནང་ནས་རང་གཅེས་འཛིན་རེད་བ། རང་གཅེས་འཛིན་ཟེར་མཁན་དེ་སྤང་དགོས་ཡ་ག་རེ། བྱང་ཆུབ་སེམས་དཔས་གཞན་གཅེས་འཛིན་ཉམས་ལེན་གཙོ་བོ་བྱེད་དགོས་རེད་བ། གཞན་གཅེས་པར་འཛིན་པའི་ཉམས་ལེན་བྱས་ལ་གཞན་ཕན་གྱི་བསམ་པ་དེ་སྐྱེ་དགོས་རེད་བ། གཞན་ཕན་གྱི་བསམ་པ་སྐྱེ་བ་ལ་གནོད་མཁན་དེ་གཞན་ལ་གནོད་པ་བྱེད་པའི་བསམ་པ་ཁོང་ཁྲོ་དེ་རེད། བྱས་ཙང་ཁོང་ཁྲོ་དང་ཞེ་སྡང་དང་ཁྲོ་བ་གསུམ་དེ་གིས་གཞན་གཅེས་འཛིན་གྱི་བསམ་བློ། གཞན་ཕན་གྱི་བསམ་པ་དེ་ལ་དཔེ་མ་སྲིད་གནོད་པ་ཡོད་ད། ཧ་ལས་པའི་གི་གནོད་ཚབས་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའི་ཞེ་སྡང་ལ། བྱང་ཆུབ་སེམས་དཔའ་ལ་ཞེ་སྡང་གི་སྣང་བ། ཞེ་སྡང་ལ་སྣང་བ་སྣང་ཡོད་མ་རེད། ལྡོག་ཕྱོགས་ལ། འདོད་ཆགས་ལ་སྣང་བ་སྣང་ཡོད་རེད། བྱང་ཆུབ་སེམས་དཔའ་ཁྱེད་རང་གིས་གཞན་ཕན་སྒྲུབ་པའི་སྐབས་ལ་འདོད་ཆགས་བེད་སྤྱོད་བྱེད་དགོས་ཡ་ཆགས་སྲིད་ཀྱི་རེད་བྱས་ནས་སྣང་བ་སྣང་ཡོད་རེད། དཔེར་ན་ཆ་བཞག་ན་སྤྱོད་འཇུག་ནང་ལ། སྦྱིན་པའི་དུས་སུ་ཚུལ་ཁྲིམས་བཏང་སྙོམས་ཞོག་གཞན་གཅིག་ལ་ཆུ་གཅིག་གིས་བུ་མོ་གཅིག་ཆུ་གཅིག་གིས་ཁྱེར་བྱས་སྲོག་གི་ཉེན་ཁ་སླེབས་སོང་ན། བུ་མོ་ལ་ཡང་མིག་གིས་ལྟ་བ་དང་ལག་པས་འདུག་སེ་རེག་ནས་ཨེ་འདྲ་བྱས་ཏེ་དགེ་སློང་རྣམས་ལ་འགྲིག་གི་མེད་ཙང་། ད་དགེ་སློང་བྱང་ཆུབ་སེམས་དཔའ་དེ་ཚོ་གྲས་དེ་གིས་ད་ག་རེ་བྱེད་དགོས་རེད་ཟེར་དུས། ད་དེ་དུས་ཙམ་པ་ཚུལ་ཁྲིམས་ཀྱི་ཨ་ནི་ཉམས་ལེན་དེ་རེ་ཞིག་བཏང་སྙོམས་བཞག་ནས་ཕར་ཕྱོགས་ངོས་ལ་སྐྱོབ་གསུངས་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ག་རེ་ཟ། སྙིང་བརྩེར་བཅས་ན་མི་དགེ་མེད། ཨ་ནི་གཅིག་གི་ཟེར་ཡ་འདྲ་བོ་དང་། སྙིང་བརྩེར་བཅས་ན། སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་བྱ་བ་དེ་བྱས་ན། འདོད་ཆགས་ཀྱི་རྣམ་པ་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་མི་དགེ་བ་ཡོད་མ་རེད། སྙིང་བརྩེར་བཅས་ན་མི་དགེ་མེད་གསུང་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་ཀུན་སློང་གི་སྟོབས་ཀྱིས་ཡང་ཨ་ནི་སྣང་བ་སྣང་བསྡད་ས། དཔེར་ན་ང་ཚོ་ནམ་རྒྱུན་ལུས་ཀྱི་མི་དགེ་བ་གསུམ་རེད་བ། སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་ལོག་གཡེམ། ངག་གི་སྒོ་ནས་མི་དགེ་བ་བཞི་རེད་བ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། དེ་འདྲས་ཀྱི་མི་དགེ་བ་བདུན་དེ། བརྣབ་སེམས་གནོད་སེམས་ལོག་ལྟ་ཕར་ཕུད། ལུས་ངག་གི་མི་དགེ་བ་བདུན་དེ་བྱང་ཆུབ་སེམས་དཔའ་ལ་སྣང་བ་ཡོད་གསུངས་རེད། ཀུན་སློང་བྱམས་པ་དང་སྙིང་རྗེ་ཕན་སེམས་ཀྱི་ཐོག་ནས་ཨ་ནི་བྱས་ན་སྣང་བ་ཡོད་རེད་གསུངས་པ་རེད། རེད་བ། འོ་དེ་ཚོ་གྲས་དེ་གི་གནད་འགག་གཅིག་རེད། ད་དེ་ནས་ཁ་གསལ་ཤོས་དེ་ཨ་ནི་ལུང་ག་བ་ཡོད་རེད་ཟེར་ན། མངོན་རྟོགས་རྒྱན་སྐབས་གཉིས་པའི་གི་སྐབས་སུ་ཨ་ནི། ཕར་ཕྱིན་སྤྱི་དོན་གྱི་ནང་ལ་ག་རེ་རེད། རྒྱན་རེད། མདོ་སྡེ་རྒྱན་རེད། ག་རེ་རེད་ཅེས་ལུང་དྲངས་ནས། མ་རིག་པ་དང་ལྟ་བས་བསྡུས་པའི་བག་ལ་ཉལ་སྤོང་གི། འདོད་པ་དང་སྲིད་པའི་ཟག་པ་ནི་མ་ཡིན་ཏེ། བསམ་བཞིན་དུ་སྲིད་པ་འཁོར་བར་སྐྱེ་བ་བླངས་པས་སོ། ཟེར་ནས་དེ་རེད་ད། འོ་འདི་གིས་ག་རེ་བསྟན་རེད་ཟེར་ན། མདོ་ཕྱོགས་ཀྱི་སྐབས་ལ་བྱང་ཆུབ་སེམས་དཔའི་གིས་མ་རིག་པ་དང་ལྟ་བས་བསྡུས་པའི་བག་ལ་ཉལ་དེ་ཚོ་སྤང་བྱ་གཙོ་བོ་བྱེད་དགོས་རེད། འདོད་པ་དང་སྲིད་པའི་ཟག་པ་ཟེར་ནས་འདོད་ཆགས་དང་སྲིད་པའི་ཟག་པ། སྲིད་པ་ལ་དམིགས་པའི་འདོད་ཆགས་དེ་ཚོ་སྤང་བྱ་གཙོ་བོ་བྱེད་དགོས་མ་རེད། ག་རེ་ཡིན་ཟེར་ན། འདོད་པ་དང་སྲིད་པའི་ཟག་པ་དང་བསམ་བཞིན་དུ་སྲིད་པ་འཁོར་བར་སྐྱེ་བ་བླངས་པས་སོ། བྱང་ཆུབ་སེམས་དཔའ་འགའ་ཞིག་གིས་ཨ་ནི་སེམས་ཅན་གྱི་དོན་གྱི་ཆེད་དུ་རྐང་བཙུགས་ནས་འཁོར་བ་ལ་སྐྱེ་བ་བླངས་ཡས་ཀྱི་ལས་བསགས་ཀྱི་ཡོད་རེད། དེ་ལས་བསགས་ཡོང་དུས་ལས་དེ་གི་ནང་ལ་སྲེད་ལེན་སྲེད་པ་འགྲོ་དགོས་རེད་བ། སྲེད་ལེན་སྲེད་པ་དེ་འདོད་ཆགས་རེད་བ། འོ་དེ་རེད། གཞན་ཡང་དཔེ་གཅིག་འདི་བཀོད་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོས་སེམས་ཅན་གཞན་གྱི་དོན་མཐའ་ཡས་པ་ཞིག་བསྒྲུབ་པར་བྱ་བའི་ཆེད་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་གིས་པའི་སྤུ་གུ་པའི་སྟོང་ཕྲག་སྟོང་ཕྲག་བཟོས་ཡོད་རེད། སྤུ་གུ་སྟོང་ཕྲག་བཟོས་ཡོང་དུས་རྒྱལ་པོ་འདི་གིས་སྤུ་གུ་སྟོང་ཕྲག་བཟོས་ཡོང་དུས་དེའི་ཁ་ཐུག་དེ་ལ་གང་ལྟར་ཁམས་འཛག་ཡ་ལ་སོགས་པ་ཅིག་ཡོང་གི་ཡོད་ཙང་འདོད་ཆགས་ཨ་ནི་རྐྱེན་བྱས་པ་ཅིག་ཡོད་རེད་བ། འོ་དེ་གསུངས་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཨ་ནི་འདི་ཚད་ཀྱི་མ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ན་ཡང་ད་སྔགས་པ་ཆ་ཚང་འདི་འདྲ་རེད་ཞུ་ཡ་ཡོད་མ་རེད། འདི་ནང་ལ་ནོར་འཁྲུལ་ཡོང་སྲིད་རེད། ཡིན་ན་ཡང་སྔགས་པ་རིགས་འགའ་ཤས་ཨ་ནི་སེམས་ཅན་གཞན་དོན་དུ་ཨ་ནི་སྲིད་པའི་ད་ག་སུ་རེད། འདོད་ཆགས་ཨ་ནི་དང་དུ་བླངས་ནས་ཨ་ནི་བྱེད་པ་ཡང་ཡོང་གི་འདུག་བ། ད་ང་ཚོ་ངེས་པ་དོན་ལ་ད་ཞུ་ཐུབ་ཀྱི་མ་རེད། དཔེར་ན་ས་སྐྱ་ངས་གོ་ཡ་ལ་ཡ་ས་སྐྱ་གོང་མ་རིན་པོ་ཆེ་བདག་ཆེན་ཡབ་ཆུང་དུས་རབ་ཏུ་བྱུང་ཡ་གི་ཐུགས་འདོད་ཡོད་རེད། དེ་འདྲས་འདུག་བ། ཡིན་པ་ཡིན་ན་ཡང་ཨ་ནི་དཔལ་ས་སྐྱའི་གི་གདུང་རྒྱུད་འཛིན་ནས་ད་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་སྒྲུབ་ཡ་ཅིག་ཁོ་ཡོད་པ་ཡིན་ཙང་ཨ་ནི་ཅིག་གིས་ད་མུ་མཐུད་ནས་གདུང་རྒྱུད་འཛིན་ཡ་བྱས་ནས་འདུག་ཟེར་ནས་སྔགས་པའི་ལམ་ཁ་ཕེབས་རེད། འོ་གཞན་ཁོང་རང་རབ་ཏུ་བྱུང་ཡ་གི་ཐུགས་འདོད་ཡོད་རེད། དེ་འདྲས་གསུང་ཡ་འདུག་བ། དེ་ནང་བཞིན་གྱི་དེ་ནི་ང་རང་ཚོ་ད་ཅིག་བོད་པའི་སྤྱི་ཚོགས་ནང་ལ་སྔགས་པ་ཚད་དང་ལྡན་པ་རིགས་འགའ་ཤས་འགྲོ་དོན་གྱི་ཆེད་དུ་དེ་འདྲ་གནང་བ་ཡང་ཡོད་ས་རེད། ད་སངས་རྒྱས་ཀྱི་སྤྲུལ་པ་ལ་ད་བཤད་མི་དགོས་རེད་བ། གུ་རུ་རིན་པོ་ཆེ་ལ་སོགས་པ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ད་བཤད་མི་དགོས་རེད་བ། བྱང་ཆུབ་སེམས་དཔའ་ཡིན་མཁན་གྱི་རིགས་ལ་ཡང་དེ་འདྲ་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་ཙང་འདོད་པ་དང་སྲིད་པའི་ཟག་པ་ནི་མ་ཡིན་ཏེ། བསམ་བཞིན་དུ་སྲིད་པ་འཁོར་བ་བླངས་པས་སོ། བྱས་ཙང་འདི་ཡིན་པ་ཡིན་དུས་ངས་ད་ལྟ་ག་རེ་ཞུ་དགོས་ལབ་ན། ང་རང་ཚོ་སྤྱིར་བཏང་ཆོས་པ་གཅིག་གིས་ཉོན་མོངས་ཀྱི་ནང་ནས་ཁོང་ཁྲོ་དང་། ཞེ་སྡང་དང་ཁོང་ཁྲོ། ཁོང་ཁྲོ་ཁྲོ་བ་གསུམ་དེ་ཨ་ནི་སྤང་བྱ་གཙོ་བོ་བྱེད་དགོས་ཀྱི་རེད། ལྷག་པར་དུ་ཐེག་པ་ཆེན་པོ་གིས་དེར་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། འོ་འདུག་སེ་བྱས། ད་གསང་སྔགས་ཟབ་མོ་ལ་ཡར་སླེབས་ཡར་རྟོགས་པ་མཐོ་པོ་ཡར་སླེབས་ཚར་ན་ཨ་ནི་ཞེ་སྡང་ལམ་བྱེད་ཟེར་ཅིག་གསུང་གི་ཡོད་རེད། འདོད་ཆགས་ལམ་བྱེད་སྒང་ལ་ཞེ་སྡང་ལམ་བྱེད་གཏི་མུག་ལམ་བྱེད་ཟེར་ནས་གསུང་གི་ཡོད་རེད། དེ་ཚོ་ད་ཚད་མཐོ་པོའི་གནས་ཚུལ་རེད་བ། འོ་ད་སྤྱིར་བཏང་འདུག་ཞུས་ན་དེ་འདྲ་རེད། འོ་འདི་ཚོ་ཡང་ཅིག་མཁྱེན་དགོས་ཀྱི་འདུག་མཁྱེན་དགོས་ཀྱི་རེད། ཨ་ནི་གཉིས་ནས་ཡང་ཁྱེད་རང་ཚོ་ཡང་ཉམས་ཞིབ་བྱེད་ཡ་གི་དེ་འདྲའི་མ་འོངས་པ་སྤྱིར་བཏང་ཉམས་ལེན་གྱི་རིགས་ལ་ཉམས་ཞིབ་བྱེད་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་མདོ་མཛངས་བླུན་ཨ་ནི་ལས་བརྒྱ་པ་དེ་ཚོ་ནང་ལ་བྱས། ཨ་ནི་དེ་ནང་ནས་ཀྱང་ཨ་ནི་ཅིག་གི་བདག་ཅག་གི་སྟོན་པའི་གི་བྱང་ཆུབ་སེམས་དཔའི་གནས་སྐབས་ཀྱི་མཛད་པ་དེ་ཚོ་ནང་ལ་གཟིགས་པ་ཡིན་ན། འོ་དེ་འདྲའི་ནང་ལ་དེ་ནི་འདོད་ཆགས་ལམ་དུ་བྱས་པ། འདོད་ཆགས་སེམས་ཅན་གཞན་དོན་སྒྲུབ་པའི་ཆ་རྐྱེན་ལ་གྱུར་པ་དེ་འདྲའི་རྣམ་ཐར་ལོ་རྒྱུས་མང་པོ་ཡོད་རེད། ད་དེ་ནས་བཀའ་འགྱུར་ནང་ལ་སོ་སོ་འགྲོ་བྱས་དངོས་གནས་དོ་སྣང་སྤྲད་ཀྱི་ཡིན་ན་གསང་ཆེན་ཐབས་མཁས་ཀྱི་མདོ་ཀློག་དགོས་རེད། ངས་འདི་ཆ་ཚང་ཅིག་ཀློག་པ་ཡིན། བྱས་ཙང་གསང་ཆེན་ཐབས་མཁས་ཀྱི་མདོ་ནང་ལ་བྱང་ཆུབ་སེམས་དཔའི་གི་འདོད་ཆགས་ཐབས་སུ་གཞན་ཕན་སྒྲུབ་པའི་ཐབས་ལ་ཡང་ཁྱེར་ནས་དེ་འདྲས་མང་པོ་ཡོད་རེད། འོ་དེ་འདྲས་མང་པོ་ཡོད་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་གནས་ཚུལ་དེ་འདྲས་རེད། བྱས་ཙང་འདི་ཡིན་དུས་ང་རང་ཚོ་དཔེ་ཆ་ནང་ལ་ཡིན་ན་ཡང་། སྤྱིར་བཏང་ནས་དག་སྣང་སྦྱང་ཡས་དེ་གལ་ཆེན་པོ་བརྩི་གི་འདུག་བ། དེ་གནད་འགག་ཆེན་པོ་ཡིན་ས་རེད། སྟོན་པ་འཇིག་རྟེན་ཁམས་སུ་བྱོན་གྱུར་ཞིང་། མ་རེད། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་གྱུར་པའི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བསྟན་འཛིན་གྱི་སྐྱེས་བུ་སྤྱི་ཡོངས་ལ་དག་སྣང་སྦྱང་ཡས་ཅིག་གལ་ཆེན་པོ་ཞེ་པོ་གསུང་གི་ཡོད་རེད། ཅིག་ཐེག་དམན་ཡིན་ན་ཡང་འདྲ། ཐེག་ཆེན་ཡིན་ན་ཡང་འདྲ། ཨ་ནི་ཅིག་གི་སྔ་འགྱུར་རྙིང་མ་ཡིན་ན་ཡང་འདྲ། བཀའ་བརྒྱུད་ཡིན་ན་ཡང་འདྲ། ས་སྐྱ་ཡིན་ན་ཡང་འདྲ། རི་བོ་དགེ་ལུགས་པ་ཡིན་ན་ཡང་འདྲ། གང་ལྟར་བསྟན་འཛིན་གྱི་སྐྱེས་བུ་གི་རིགས་འདི་ཚོའི་གྲས་དེ་ལ་ཨ་ནི་བསྟན་པ་འཛིན་པའི་ཆ་ནས་ཨ་ནི་ཅིག་དད་པ་མོས་པ། བསྟན་འཛིན་གྱི་སྐྱེས་བུ་གི་ བསྟན་པ་དང་འགྲོ་བའི་དོན་སྒྲུབ་པའི་ཆེད་དུ། སྐབས་རེ་སྐབས་རེ་ད་གིན་ཞུས་པ་ནང་བཞིན། ཅིག་ལུས་ངག་གི་རྣམ་འགྱུར་ཏོག་ཙམ་ཆོས་དང་མི་མཐུན་པ་འཇིག་རྟེན་དང་འདྲ་བ་འདྲ་བོ་ཆགས་འགྲོ་ཡ། དེ་ནས་ཡང་ཅིག་གིས་དེ་འདྲས་ཡོད་ན་ལམ་སང་ཁ་མི་གཏོང་བ། དཔེར་ན་ངས་ད་ཅིག་གིས་རྗེ་བཙུན་མི་ལའི་རྣམ་ཐར་དེ་མང་པོ་ཀློག་ཙང་། དཔེ་དེ་ཁོ་རང་དཔེར་ན་བླ་མ་མར་པ་འདྲ་བོ་ཆ་བཞག་ཡིན་ན། དཔེ་དེ་ཁོ་རང་ཁོང་གི་རྣམ་འགྱུར་མཛད་སྟངས་དང་དེ་ཚོ་ཕྲན་བུ་ཕྲན་བུའི་སྒོ་ནས་བལྟས་ན། མི་ཚོ་གིས་ཨའོ་དེ་དཔེ་སྐྱེས་བུ་དམ་པ་ཞེ་པོ་རེད་ཤག་བསམ་པ་ལས་ཁག་པོ་ཡོད་རེད། ཅིག་གིས་བླ་མ་རྗེ་བཙུན་མི་ལ་བླ་མ་མར་པ་མཇལ་ཁ་ཕེབས་པའི་ཁ་ཐུག་དེ་ལ་ལམ་ཁ་ལ་ཡ། ཨ་ནི་ཅིག་ལུང་པ་དེ་ག་རེ་རེད་ཟེར། འདི་ཅིག་གྲོ་བོ་ལུང་རེད། ཨ་ནི་དེ་ན་དཔེ་ཅིག་བླ་མ་མར་པ་ཆེན་པོ་རྣལ་འབྱོར་གྱི་དབང་ཕྱུག་ག་ས། ཅིག་གིས་ག་ས་སྒྲ་སྒྱུར་གྱི་མར་པ་ལོ་ཙཱ་བ་ཆེན་པོ་བླ་མ་མར་པ་བཞུགས་ཡོད་རེད་ཟེར་ནས། བླ་མ་མར་པ་ངས་མི་ཤེས། ཕར་རྒྱན་མར་པ་ཅིག་ནི་ཡོད་རེད་ཟེར། དེ་འདྲས་ལན་རྒྱག་མཁན་དེ་འདྲས་བྱུང་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་དེ་འདྲས་ཀྱི་ཡོད་རེད། ཨ་ནི་གཉིས་ནས་ཅིག་གིས་ག་རེ་ཟེར་དགོས་རེད། ནམ་ཞག་རྒྱུན་དུ་ནས་ད་རྣམ་འགྱུར་སྟོན་སྟངས་དེ་འདྲའི་ཁྱད་པར་ཡོད་རེད། ཡིན་ན་ཡང་། ཅིག་བསམ་ཤེས་ན་དངོས་ཡོད་གནས་ཚུལ་ལ་བླ་མ་མར་པ་ཟེར་དུས་ཙམ་པ་བསམ་གྱིས་མི་ཁྱབ་པ་རེད་བ། ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་འགྲོ་མཁན། ད་སངས་མ་རྒྱས་གོང་ལ་རྟོགས་པ་གནས་མཐོ་པོ་ཡར་ཕེབས་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། མར་བརྒྱུད་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་ཅིག་གི་རྗེ་བཙུན་མི་ལ་ཁོང་རང་རང་གི་རྣམ་ཐར་ལ་བལྟས་ན་ཡང་། བྱ་བཏང་རི་ཁྲོད་བྱས་ནས་སྐུ་ལས་སྐྱོན་སྟངས་དང་དེ་གའི་དེ་མཇལ་ཡོང་དུས་དད་པ་ཞེ་པོ་ཅིག་སྐྱེ་ཡ་ཡོད་རེད། ཡིན་ནའི་རྗེ་བཙུན་མི་ལས་སྐབས་རེ་སྐབས་རེ་འགྲོ་བའི་དོན་ལ་མར་ཕེབས་ནས། ཨ་ནི་ཅིག་ས་གནས་ཅིག་སྡེ་བ་ཅིག་སྡེ་བ་ཕེབས་ཡོང་དུས། ཨ་ནི་ཅིག་གི་བླ་མ་གང་ལྟར་ཅིག་སློབ་མས་བླ་མ་ལ་ཡར་ཞུ་དགོས་དེ་ཚོ་ཞུས། ད་དཔེར་ན་ཅིག་ད་ལོ་རྒྱུས་མང་པོ་ཡོད་རེད། ཨ་ནི་སློབ་མས་ཀྱིས་དེ་ནི་བླ་མ་བས་ཅིག་ག་རེ་ཟེར་དགོས་རེད། ཟླ་བ་ག་ཚོད་རེད། བརྒྱད་ཡིན་ན་ག་རེ་ཡིན་ན་ཅིག་དེ། ཟླ་བ་བརྒྱད་ཡིན་ན་དྲུག་ཡིན་ན་ཅིག་གང་ལྟར་དཔེ་གངས་ཞེ་པོ་ཅིག་ཡོད་སའི་གི་བྲག་ཕུག་ནང་ལ་ལྷག་སློབ་མའི་ངོས་ནས་བླ་མ་རྗེ་བཙུན་མི་ལ་གྲོངས་ཚར་རེད་དགོངས། ཨ་ནི། སློབ་མ་དེ་ཚོ་ད་ལྟ་ང་རང་ཚོ་སྟོད་གཉའ་ནང་གི་ཁུལ་གྱི་ཉ་པ་དང་ཉ་མ་དང་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་རེད། ཨ་ནི་ཟེར་དེ་རེད་ཅེས། ཨ་ནི་གཞུག་གུ་སློབ་མ་གཅིག་གིས་བླ་མ་རྗེ་བཙུན་མི་ལ་ལ་ཞེ་པོ་དད་པ་ཡོད་ཙང་། ཨ་ནི་དེའི་ཨུ་ཚུགས་བརྒྱབ་ནས་སྡེ་བ་ཕོ་གཞོན་མོ་གཞོན་འགའ་ཤས་ཨ་ནི་རྗེ་བཙུན་མི་ལ་གྲོངས་འདུག་མི་འདུག་ལྟ་ག་འགྲོ་ཟེར་ནས། ཨ་ནི་ཁོང་ཚོ་ཕར་འགྲོ་ཡོང་དུས་གཞུག་གུ་ཡ་གིར་གྲོངས་མེད་པ་ཨ་ནི་ཧ་གོ། ཨ་ནི་དེ་ནས་ཨ་ནི་བླ་མ་རྗེ་བཙུན་མི་ལ་དང་ཁོང་ཚོ་ཚང་མ་མར་སྐྱིད་གྲོང་ག་ས་དེ་གནས་དེ་ལ་མར་ཡོང་། ལུང་པ་དེ་ལ་ཡོང་། ཨ་ནི་རྗེ་བཙུན་མི་ལ་དང་ཁོ་རང་ཚོ་བར་དུ་ལ་ད་མ་གྲོངས་པ་ཧ་གོ་ནས་ཐུག་རེད་བ། ཨ་ནི་བླ་མ་སློབ་མ་གཉིས་ཐུག་ཡོང་དུས་དགའ་པོ་ཞེ་པོ་བྱུང་། ཨ་ནི་དགའ་པོ་བྱུང་ནས་ཨ་ནི་ཁོང་ཚོ་ཆང་བཏུང་། ཨ་ནི་གཞས་འཁྲབ། རྗེ་བཙུན་མི་ལ་གིས་གཞས་འཁྲབ་དེ་འདྲ་གནང་ཡོད་རེད། ད་ཧོབ་ཏེ་སྒང་དེ་གྲྭ་པ་བཙུན་པོ་ཅིག་སླེབས་སོང་ན། ད་རྗེ་བཙུན་མི་ལ་གིས་གཞས་འཁྲབ་པ་མཐོང་སོང་ན་དཔེ་ཆོས་པ་ཞེ་པོ་རེད་ག་བ་ལབ་ཀྱི་རེད། ད་ཆང་བཏུང་ནས་སྡོད་དང་ད། དེ་ནས་གཞས་འཁྲབ་ནས་བསྡད་འདུག་ཟེར་ནས་ལམ་སང་ཁ་བཏང་གི་རེད་བ། ཆོས་པ་ཅིག་ད་རེད་བསམ་གི་མ་རེད་བ། དགེ་བཤེས་གཙག་བུ་བས་ཀྱིས་རྗེ་བཙུན་མི་ལ་ལ་སྐྱོན་རྐྱང་རྐྱང་བཏགས་རེད་བ་དང་པོ། གཞུག་གུ་ཨ་ནི་དུག་སྤྲད་པ་དེ་མ་ཚུགས་པ་བྱས། ཨ་ནི་དུག་སྤྲད་པ་དེ་ནོར་འཁྲུལ་ཡིན་པ་དེ་ཤེས་ནས་འགྱོད་པ་སྐྱེས་ནས། ཨ་ནི་ཅིག་འགྱོད་བཤགས་ཞུས། ཨ་ནི་གཞུག་གུ་རྗེ་བཙུན་མི་ལས་གདམས་ངག་སྤྲད་ནས་ཉམས་ལེན་པ་ཡག་པོ་ཅིག་ཆགས་རེད་བ། བྱས་ཙང་དང་པོ་དད་པ་མ་སྐྱེ་ཡག་གི་རྒྱུ་མཚན་ག་རེ། ཕྱི་རྣམ་འགྱུར་དང་ཅིག་འདི་འདྲས་ཀྱི་ཐོག་ནས་ཟོག་པོ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད། ཆོས་པ་ཡག་པོ་ཅིག་མཐོང་ཡིན་པ་ཅིག་ཚོར་གྱི་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ཕྱིའི་རྣམ་པ་ལ་སྐྱེས་བུ་དམ་པ་གང་ན་ཡོད་མི་ཤེས་ཤིང་། སྐྱེས་བུ་དམ་པར་སྨོད་པ་ནི་ངན་འགྲོའི་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་ཡིན་པས། ཐལ་བས་གཡོགས་པའི་མེ་ཏོག་བཞིན་དུ་གནས་དེ་ལ་གཟབ་པར་བྱའོ་གསུང་དགོས་ཡ་དེ་རེད་བ། ང་དང་ང་འདྲ་བའི་གང་ཟག་གིས་གང་ཟག་ཚོད་བཟུང་། གང་ཟག་གིས་གང་ཟག་ཚོད་བཟུང་གི་མ་རེད། བཅོམ་ལྡན་འདས་ཀྱིས་ད་ག་གསུངས། བྱས་ཙང་ཀ་ཐུན་མོང་སྣང་ངོ་ལ་དེ་འདྲ་ཡོང་སྲིད་པ་རེད། བྱས་ཙང་ངས་ཡང་ད་ག་རེ་གསུངས་སོང་ན། ཐུན་མོང་སྣང་ངོ་ལ་ཆང་བཏུང་མཁན་བཟོ་འདྲ་བོ་དང་། སྤྱོད་ལམ་ཡག་པོ་མེད་པ་འདྲ་བོ་དང་། ཁོང་ཁྲོ་ཚ་བོ་འདྲ་བོ་དང་། ཅིག་སྐྱེ་དམན་མང་པོ་ཉར་བསྡད་པ་འདྲ་བོ་དང་། དེ་འདྲས་བསྟན་འཛིན་གྱི་སྐྱེས་བུའི་གྲས་ནང་ལ་དེ་འདྲས་ཡོང་སྲིད་པ་རེད། ཡིན་ནའི་ང་ཚོ་ཐ་མལ་པ་གིས་ལམ་སང་ལམ་སང་ཁོ་རང་མིག་ལ་མཐོང་ཚད་ཁོ་རང་ཡིན་ཤག་ཤག་བྱས་ནས་ཁ་བཏང་ཡ་ཡོད་མ་རེད། ད་ལྟ་ཕེ་སི་བུག་ནང་ལོགས་ལ་དེ་འདྲས་བལྟས་བལྟས་ཐོན་གྱི་འདུག་བ། དང་པོ་ངེད་ལ་གནས་ཚུལ་དེ་གཞན་དག་རེད་དེ། ཡང་ཆོས་ལུགས་ཀྱི་སྐད་ཆ་དང་ཆོལ་ཁ་དང་དེ་ཚོ་འདྲེས། དེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་གིས་དབང་གནང་ཡ་འགྲིག་གི་མི་འདུག་ན། འོ་ན་ཁྱེད་ཚོས་ཀྱིས་དེ་བྱས་ན་འགྲིག་གི་རེད་ཟེར་ནས་ནི་པར་དེ་འདྲས་སྡུག་ཅག་དེ་འདྲས་ཐོན་གྱི་འདུག་བ། ད་སྔ་འགྱུར་རྙིང་མའི་བླ་མ་འགའ་ཤས་ཀྱིས་ཅིག་མཛད་སྟངས་དེ་འདྲས་དེ་པར་ནང་སྟོན་གྱི་འདུག་བ། དེ་དཔེ་སྡུག་ཅག་རེད་བ་ལ། བྱས་ཙང་དེ་འདྲ་ཡིན་པ་ཨེ་འདྲ་བྱས་ཡོད་མ་རེད། སྔོན་མ་ང་ཆུང་དུས་ལ་ལོ་13་14་བསྡད་པ་ཡིན་ནའི་རེད། ཅིག་གི་ཁྱེད་ཚོ་ང་ག་རེ་ཡིན་ན་ག་རེ། ལོ་གཉིས་གསུམ་ནས་ང་འབྲི་གུང་མཁྱེན་བརྩེ་རིན་པོ་ཆེ་ལ་རྩ་ནས་བཀའ་འགྱུར་ཞུས་འདུག་བ། ཡིན་ནའི་ང་ད་དེ་དྲན་གྱི་ཡོད་མ་རེད། ཡིན་ནའི་ང་རང་གི་བླ་མ་བརྩི་གི་ཡོད་རེད། ཡིན་ནའི་འབྲི་གུང་མཁྱེན་བརྩེ་རིན་པོ་ཆེ་ལ་མི་དད་པ་ཁྱོན་ནས་ལོག་གི་མེད། དད་པ་ཁྱོན་ནས་དེ་འདྲ་ལོག་གི་མི་འདུག་ལ་དད་པ་སྐྱེ་གི་ཡོད། ད་ཡིན་ན་ཡང་འགའ་ཤས་ཅིག་གི་ཡོང་གི་རེད་བ། ད་ཁོང་གི་ཅིག་རྣམ་འགྱུར་བཞུགས་སྟངས་དུག་ལོག་སྟོད་ཀྱི་དུག་ལོག་ཁོ་རང་མ་ཆོད་པ་བྱས་ནས་སྟོད་རང་མ་ཁོ་རང་བཞུགས་ཡས་དེ་འདྲ་ཡོད་རེད་བ། གསུང་ཆོས་གནང་དུས་ཡིན་ནའི་བྱེད་སྟངས་དེ་འདྲ་གནང་ཡས་དེ་འདྲ་ཡོད་རེད་བ། ཨ་ནི་དེ་མ་ཟད་གསང་ཡུམ་བཞེས་ཡོད་རེད། གསང་ཡུམ་བཞེས་པ་མ་ཟད་དགོན་པའི་གང་གང་དེ་ཨ་ནི་བཞུགས་ཡོད་རེད། གསང་ཡུམ་དེ་ང་མཇལ་ཁ་ཡང་འགྲོ་མྱོང་ཡོད། གསང་ཡུམ་དེ་མཇལ་ཁ་འགྲོ་གི་མེད་དེ། ཡ་གི་གཟིམ་ཤག་དེ་གཟིམ་ཆུང་དེ་མཇལ་ཁ་འགྲོ་མྱོང་ཡོད། ད་ཅི་ད་ཧོབ་ཏེ་བལྟས་ན་ལམ་སང་ཁྱད་མཚར་པོ་ཞེ་པོ་ཚོར་ཡ་ཡོད། ཡིན་ན་ཡང་ངེས་པ་དོན་ལ་དཔེ་དེབ་ཁོ་རང་འཇམ་དབྱངས་མཁྱེན་བརྩེ་གི་སྐུ་གསུང་ཐུགས་གསུམ་གྱི་ནང་ནས་ག་རེ་གི་སྤྲུལ་པ་ཡིན་ན། གསུང་ཐུགས་ཀྱི་སྤྲུལ་པ་ཡིན་ན་ག་རེ་ཡིན་ན་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་ཚེ་འདི་ལ་ཡི་མི་ཅིག་གི་མཁས་བཙུན་བཟང་གསུམ་ལྡན་པ་དེ་ནས་ཉམས་ལེན་བྱས་ནས་རྟོགས་པ་མཐོ་པོར་སོན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྔ་འགྱུར་རྙིང་མའི་གི་རྫོགས་ཆེན་གྱི་ད་ཆོས་ཞུ་ས་ཡོད་ན་མེད་ན་བླ་མ་ཁོང་ཆགས་རོགས་ད། བྱས་ཙང་འདི་འདྲ་ཡིན་དུས་ལམ་སང་ཁ་བཏང་ཡ་མི་འདུག་ང་རང་ཡིན་ན་ཡང་ད་སྔ་འགྱུར་རྙིང་མ་གི་བླ་མ་མཁན་པོ་འདྲ་བོ། བཀའ་བརྒྱུད་ཀྱི་བླ་མ་མཁན་པོ། ས་སྐྱ་གི་བླ་མ་མཁན་པོ་མང་པོ་མཇལ་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་འགའ་ཤས་འདུག་ས་ཐུན་མོང་གདུལ་བྱ་སྣང་ངོ་ལ་ཅིག་དུག་ལོག་གོན་སྟངས་ཡིན་ན་ག་རེ་ཡིན་ན་ཅིག་ཅིག་ཡོད་ན་ཡང་ངེས་པ་དོན་ལ་ཉམས་ལེན་ཡག་པོ་ཡོད་མཁན་དེ་འདྲ་དཔེ་མང་པོ་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་ད་བྱུང་ན་ད་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། ཨམ་ཟེར་མཁན་དེ་ལ། ཤིང་ཏོག་ཨམ་ཟེར་ཡ་དེ་ལ་ཨ་ནི་མུ་བཞི་ཡོད་རེད་བ། ཕྱི་སྨིན་ནང་མ་སྨིན། ནང་སྨིན་ལ་ཕྱི་སྨིན་ལ་ནང་མ་སྨིན་པའི་མུ། ནང་སྨིན་ལ་ཕྱི་མ་སྨིན་པའི་མུ། ཕྱི་ནང་གཉིས་ཀ་སྨིན་པའི་མུ། ཕྱི་ནང་གཉིས་ཀ་མ་སྨིན་པའི་མུ་བྱས་ནས། ཨམ་དེ་ལ་བཞི་ཡོད་རེད། ཨམ་ཟེར་ཡ་གི་ཤིང་ཏོག་དེ་ལ། ཕྱི་ལོགས་ལ་ཡང་སྨིན་མཁན། ནང་ལ་ཡང་སྨིན་མཁན་གྱི་ཨམ་དེ་ཡག་ཤོས་རེད་བ་ལ། ཕྱི་ལོགས་ཡང་སྙིང་རྗེ་པོ་ཞིག་མཐོང་གི་རེད་བ། ནང་ལོགས་ཡང་སྨིན་བསྡད་ཡོད་རེད་བ། ད་བྱུང་ན་ང་ཚོ་ཕྱི་ལོགས་ཀྱི་ལུས་ངག་གི་ཀུན་སྤྱོད་ལ་སོགས་པ་དེ་གྱད་དེ་དཔེ་ཆོས་དང་མཐུན་པ་འདུལ་བ་དང་མཐུན་པ་དེ་ཡང་ཡོད་པ། གང་ལྟར་ཕྱི་འདུལ་བ། ནང་བྱང་སེམས་ཨ་ནི་གསང་བ་གསང་སྔགས་དེ་ཡང་ཡོད་བསྡད་པ་བྱུང་ན་ཕྱི་སྨིན་ནང་སྨིན་བྱས། ད་འགའ་ཤས་ཕྱི་སྨིན་ལ་ནང་མ་སྨིན་པ། ཕྱི་ལོགས་ལ་དཔེ་དུག་ལོག་དེ་ཚོ་ཡིན་མདོག་ཁ་ཏག་ཏག་ཏུ་པར་ཤ་ན་དངོས་གནས་དྲང་གནས་ཡོད་ད་བདེ་བ། ད་ལྟ་ང་ཚོ་ང་རང་ཚོ་གི་ད་ལྟ་གྲྭ་པའི་གི་བོད་པའི་གི་གྲྭ་པའི་གི་ད་འགྲོ་སྟངས་འདི་དང་། དེ་ནས་ད་ལྟ་ཐའི་ལེན་དང་ཨ་ནི་གཅིག་གི་འབར་མ་དང་དེ་ནས་གཅིག་གི་ཐའི་ཝན་དང་དེ་བ་ལ་བལྟས་ན། ཞེ་པོ་ཁྱད་པར་ཡོད་རེད་ད། ད་ཁོང་ཚོ་རྦད་དེ་ཁོ་སྣུམ་ཚི་ཚི་ར་ཞིག་རེད། ཞག་ཚི་ར་ཞིག་རེད་བ། རྒྱུན་ནས་དུག་ལོག་གོན་ད་དུ་ཧ་ལས་ཡོད་རེད། རེད་བ། ད་ཡིན་པ་ཡིན་ན་ཡང་ང་དཔེར་ན་ཐའི་ཝན་འགྲོ་རེད་བ། ཐའི་ཝན་འགྲོ་དུས་ཐའི་ཝན་མི་མང་རང་གིས་ཆོས་ལ་དད་པ་ཞེ་པོ་ཡོད་དོན་ཡོད་མཁན་རང་གིས་ང་ལ་དེ་འདྲ་ཟེར་གྱི་འདུག་དེ་མ་གོ་ཁོང་ཚོ་གྲྭ་པ་རང་གིས་ཟེར་གྱི་འདུག་ང་ཚོ་བོད་པའི་ཕྱི་ལོགས་ཀྱི་རྣམ་འགྱུར་དང་སྤྱོད་པ་བྱས་ན་ང་ཚོ་གྲྭ་པ་ཡག་གི་རེད། ཐའི་ཝན་གྱི་གྲྭ་པ་ཡག་གི་རེད། ཡིན་ནའི་ང་ཚོ་བོད་པའི་གྲྭ་པ་དང་བླ་མ་ལ་དགའ་ཡོད། ག་རེ་ཟེར་ན་བོད་པའི་གྲྭ་པ་དང་བླ་མ་དེ་ཚོ་དང་པོ་ཐུག་དུས་སྐད་ཆ་བཤད་སྟངས་དང་སྤྱོད་པ་དེ་ཚོ་ད་དགོང་དྲོ་ཁ་ལག་སྔོན་ཆད་ཟ་ཆོག་མ་རེད་བ། ད་ཟ་རྐྱང་རེད་བ། ད་ཕྱི་དྲོ་ཁ་ཟས་ཟེར་ན་ཟ་རྐྱང་རེད་བ། ཤ་དེ་ཚོ་སྔོན་ཆད་ན་ག་ཅུང་མ་ཟ་ཡ་ཡོད་མ་རེད་བ། དེ་གཟབ་གཟབ་རེ་བྱེད་དགོས་རེད་བ། ཟ་རྐྱང་རེད། རྒྱུན་ནས། ད་དེ་འདྲ་རེད་དེ་ཡང་ཉི་མ་གཅིག་མཉམ་དུ་དེ་གཉིས་མཉམ་དུ་གསུམ་མཉམ་དུ་དེ། བྱམས་པ་དང་སྙིང་རྗེ་དང་ཕན་སེམས་དེ་སེམས་ཀྱི་ནང་ལ་ཡོན་ཏན་དེ་བོད་པའི་གྲྭ་པ་ཡག་ག་འདུག་ཟེར་འདུག་སེམས་དེ། སེམས་གཙང་ལ་སེམས་གཙང་མ་དང་སེམས་ཀྱི་བྱམས་བརྩེ་གི་ཉམས་ལེན། ད་འདི་སྒང་ལ་ད་མཁས་པའི་ཡོན་ཏན་དེ་ཚོ་ད་བཤད་མ་དགོས། སློབ་སྦྱོང་དེ་ཚོ་ད་བོད་པའི་གྲྭ་པ་ཚོ་ཧ་ལས་པ་ཡོད་རེད་བ། ད་ནཱ་ལེནྡྲ་གི་མཁས་པའི་གསུང་རབ་ལ་སྦྱངས་ནས། ད་ལྷག་པར་དུ་དགེ་བཤེས་དང་མཁན་པོ་ཟེར་དུས་ཞེ་པོ་ཅིག་ཡོད་རེད་བ་ད། བྱས་ཙང་འོ་འདི་འདྲ་ཡིན་པ་ཡིན་དུས་རྒྱུན་རིང་པོ་འདྲིས་ཡོང་དུས་ནི་བོད་པའི་གྲྭ་པ་གི་གཟི་བརྗིད་དེ་ཐོན་ཡོང་གི་འདུག་འོ་དེ་འདྲ་ཟེར་གི་འདུག་ང་ལ་ཁ་ཐུག་དེ་འདྲ་ལབ་མཁན་བྱུང་། བྱས་ཙང་འདི་ཡིན་པ་ཡིན་དུས་འགའ་ཤས་ཡང་ཕྱི་ཞེ་པོ་ཅིག་སྨིན་མདོག་ཁ་པོ་རེ་ཡོད་ན་ཡང་ནང་ལོགས་ལ་ཡང་བསམ་པ་ཡག་པོ་རང་མེད་དེ་ངས་བསམ་བློ་དེ་འདྲ་ཡོད་རེད། དཔེར་རང་གཅེས་འཛིན་རང་དོན་ཁོག་བཅངས་ཞེ་པོ་ཡོད་དེ་ངས་དེ་འདྲ་ཡོད་རེད། འགའ་ཤས་དེ་འདྲ་ཡོད་རེད། ད་ཁ་ཤས་ཡང་ནང་ཞེ་པོ་ཅིག་སྨིན་པ་ལ་ཕྱི་མ་སྨིན། ཕྱི་ཞེ་པོ་ཅིག་མ་སྨིན་པ་དེ་འདྲ་ཡོད་རེད། དེ་ང་ཚོ་བོད་པ་དང་ གཅིག་གི་དེ་འདྲའི་ནང་ཨ་ནི་དེ་ནང་ནས་གཅིག་གི་ཏོག་ཙམ་ང་རང་ཚོ་དེ་ལུང་པའི་འགྲོ་སྟངས་དང་དེ་འདྲས་ཀྱི་ཁྱད་པར་འགྲོ་གི་ས་རེད། སྤྱིར་བཏང་ང་ཚོ་ཁམས་རིགས་ཀྱི་རིགས་ནང་དེ་གཅིག་གི་ཞེ་དྲག་ཞེ་དྲག་དེ་ག་ཚོད་རེད། གཅིག་མེད་མཁན་འདྲ་བོ་རྣམ་རྟོག་ཞེ་དྲག་མ་ཟིན་པའི་ཁར་ཁ་ཐུག་རེ་ཅིག་བཤད་ཡ་དེ་འདུག་བ། སྐད་ཆ་བཤད་འོང་དུས་ནས་བཤད་གོ་ཡོང་དུས་ནས་སྐད་ཆ་བཤད་སྟངས་ཁོ་རང་ནས་བཤད་བཤད་ཡ་དེ་འདྲ་འདུག་བ། ཡིན་ནའི་མི་འདི་ཚོ་ནང་ལ་དཔེ་སྐྱེས་བུ་དམ་པ་ཞེ་པོ་དེ་འདྲ་ཡོང་དགོས་བ་རེད། དེ་འདྲ་ཡོད་རེད། དེ་འདྲ་ཡོད་མང་པོ་ཡོད་རེད་ལོ་རྒྱུས། བྱས་ཙང་དེ་ཡིན་དུས་ད་གིན་ངས་ཞུ་བ་ནང་བཞིན་ཕ་ར་རྒན་ཉི་མ་རྒྱལ་མཚན། འོ་དེ་འདྲ་ཡོད་རེད་བ། ནང་མི། འོ་དེ་འདྲ་ཡོད་རེད། ད་དེ་ནང་བཞིན། ད་ཕྱི་དང་ནང་གཉིས་ཀ་མ་སྨིན་པ་ད་སྡུག་ཤོས་དེ་རེད་ད། ཕྱི་པའི་སྤྱོད་ལམ་ལ་ལྟ་ཡ་ནས་བསྟན་པ་སུན་འབྱིན་གྱི་ལས་བྱས། ནང་གི་པའི་བསམ་བློ་གཏོང་སྟངས་ཡང་དཔེ་མ་སྲིད་སྐྱོ་བོ། ད་བྱུང་ན་ཕྱི་ནང་གཉིས་ཀ་མ་སྨིན་པའི་གི་ཨམ་ནང་བཞིན་རེད་བ། འོ་ད་འདི་བཞི་གི་ནང་ནས་ཐུབ་ན་ཕྱི་ནང་གཉིས་ཀ་སྨིན་པ་དེ་བྱེད་དགོས་རེད། འོ། ད་དེ་ནང་ནས་གཙོ་བོ་ཕྱི་ནང་གཉིས་ཀ་སྨིན་པ། ད་གཉིས་པ་དེ་ནང་སྨིན་ལ་ཕྱི་མ་སྨིན་པ། གསུམ་པ་དེ་ཕྱི་སྨིན་ལ་ནང་མ་སྨིན་པ། བཞི་པ་དེ་ཕྱི་ནང་གཉིས་ཀ་མ་སྨིན་པ། འོ་འདུག་སེ་རེད། བྱས་ཙང་ང་རང་ཚོ་སོ་སོ་ཡིན་ནའི་འདུག་སེ་ཡར་རྒྱས་གཏང་དགོས་པ་རེད། བྱས་ཙང་ངས་ད་ག་རེ་ཞུ་འདོད་འདུག་ལབ་ན། ཁོང་ཁྲོ་འདི་རྐྱེན་ཕར་ཕྱོགས་ངོས་ནས་སྣང་བ་མ་འགྲོ་ཡ་གི་གཞི་མཐོང་དུས་ཁོང་ཁྲོ་ཟ་གི་འདུག་དེ་ཡིན་ཙང་སྣང་བ་མ་འགྲོ་བ་གི་གཞི་དེ་མཐོང་ཡོང་དུས། སོ་སོ་གི་སྣང་བ་མ་འགྲོ་བ་མཐོང་བ་ནང་བཞིན་དོན་ལ་ཡིན་མིན་ཐེ་ཚོམ་རེད་ད། ངས་འདི་ལབ་གི་ཡོད་ད། ངའི་ལབ་འདོད་གཙོ་བོ་དེ་རེད་སོང་བ། ངའི་ལབ་འདོད་ག་རེ་ལབ་ན། ང་ཁོ་ལ་ཁོང་ཁྲོ་ཟ་གི་འདུག་ང་ཁྱོན་ནས་དགའ་གི་མེད། ག་རེ་བྱས་ནས་ཁོ་ལྟོས་དང་ཨེ་འདྲ་བྱེད་ཀྱི་འདུག་ལབ་ནས། ལམ་སང་ཁོ་རང་འདི་བྱས་ཀྱི་ཡོད་རེད་བ། སྐྱོན་ལྟ་ཡ་ཅིག་རེད་བ། འོ་དེ་ལྟ་ཡ་ཡོད་མ་རེད། དོན་དངོས་ཡོད་ལ་ཕ་གི་སྐྱོན་ཡོད་མེད་ཐེ་ཚོམ་རེད་ཤག་ངས་དཔེ་མཚོན་འདི་བརྒྱབ་པ་རེད། ཕྱི་མ་སྨིན་ལ་ནང་སྨིན་མཁན་མང་པོ་འདུག་ད་འདི་སྒང་ལ་སྟོན་པ་བཅོམ་ལྡན་འདས་ཀྱིས་གསལ་པོ་ཞེ་པོ་ཅིག་ག་རེ་གསུངས་རེད་ལབ་ན། ཨ་ནི། ཁ་སང་ཞུས་པ་ནང་བཞིན་རེད་བ། ག་རེ་ཟ་དེ། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། རེད་བ། ཕར་ཕྱོགས་ངོས་ཀྱི་སྐྱོན་ཡོད་མཁན་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་། སྐྱོན་གྱི་བྱ་བ་དེ་དང་བྱ་བ་བྱེད་པའི་བྱེད་པ་པོ་གཉིས་དབྱེ་བ་ཕྱེ་དགོས་རེད། དེ་གནད་འགག་ཞེ་པོ་ཅིག་རེད་ཤག་ད་ད་ལྟ་ང་དུས་ཚོད་མི་འདུག་བ། ད་ལྟ་མ་གཞི་ང་ཚོ་སྔོན་འགྲོ་རེད། ད་ལྟ་གཞི་ནས་དངོས་གཞི་སྒོམ་རྒྱག་ཡ་ངོ་མ་དེ་འོག་ནས་ཡོང་གི། དེ་དུས་ངས་ཞུ་ཡ་ཡིན། སྐྱབས་སུ་མཆི། རྗེ་བཙུན་མི་ལའི་ཐུགས་རྗེ་ལ་བརྟེན་ནས་མན་ངག་མང་པོ་ཅིག་ཐོབ་སོང་། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ང་ཚོ་འདི་འདྲའི་ཁྱོན་ནས་བྱེད་ཡ་མི་འདུག་དེ་ཡིན་གཅིག་མིན་གཅིག་བྱ་བ་དང་བྱེད་པ་པོ་གཉིས་ཀྱི་དབྱེ་བ་དེ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་ད་འདི་ཟེར་ཡ་ཡིན། བྱས་ཙང་ད་ད་ལྟ་འདི་ཡིན་ད་དེ། འདི་རེད། ག་པར་སླེབས་སོང་། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་འདྲི། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་ཟེར། ད་གང་ལྟར་ཁོང་ཁྲོ་འདི་ཞེ་སྡང་དང་ཁོང་ཁྲོ་དང་ཁྲོ་བ་གསུམ་འདི་གིས་དེ་འདྲ་བའི་སྐྱོན་བྱེད་ཀྱི་རེད་ཟེར་ནས་བཤད་ནས། ད་འདི་གཞུག་གུ་དེ་ལ། སྤྱོད་འཇུག་ལེའུ་དྲུག་པ་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་འདི་འདུག་བ། ད་འདི་ད་ཡིན་རྒྱུ་རང་དེ་ཚིག་རང་གི་ངོ་གདོང་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བ་དེ་ལ་སྦྱར་རེད། བསྐལ་པ་སྟོང་དུ་བསགས་པ་ཡི། བསྐལ་པ་པའི་སྟོང་ཕྲག་མང་པོ་ལ་བསགས་བཞག་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས་ཟེར་དུས་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བདེ་བར་གཤེགས་པ་ལ་མཆོད་པ་ཕུལ་བ་ལ་སོགས། ད་འདི་ཡང་འདི་རེད་ད། དཔེ་ཆ་ནང་ལ་འདི་ཡོད་རེད། བསོད་ནམས་ཆ་མཐུན་གྱི་དགེ་རྩ་གསུངས་ཡོད་རེད། སྦྱིན་དང་བདེ་གཤེགས་མཆོད་ལ་སོགས་པའི་བསོད་ནམས་ཆ་མཐུན་གྱི་དགེ་རྩ་དེ་ཚོ། ལེགས་བྱས་གང་ཡིན་ཟེར་དུས་བསོད་ནམས་ཆ་མཐུན་གྱི་དགེ་བའི་བྱ་བ་ལ་ལེགས་བྱས་ལབ། གང་ཡིན་དེ་ཀུན་ཀྱང་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ཙམ་གྱིས་འཇོམས་འགྲོ་གི་རེད། དེ་གསུངས་རེད། ཐར་པ་ཆ་མཐུན་གྱི་དགེ་རྩ། དགེ་རྩ་འདི་ལ་གསུམ་ཡོད་རེད་བ། ད་ད་ལྟ་དེ་བསོད་ནམས་ཆ་མཐུན་གྱི་དགེ་རྩ་དེ་ཟེར་གྱི་རེད། ཐར་པ་ཆ་མཐུན་གྱི་དགེ་རྩ་དེ་ནང་ལ་ཡང་གཉིས་ཡོད་རེད་བ། ཐར་པ་ཆེན་པོ། ཨ་ནི་སྤྱིར་བཏང་ཐར་པ། དེ་འདྲས་ཀྱི་དགེ་རྩ་དེ་ཚོ་ཨ་ནི་ཡང་ཟེར་གྱི་ཡོད་པའི་སྐད་ཆ་དེ་གསུང་གི་མི་འདུག་རེད་བ། འོ་དེ་དབྱེ་བ་ཅིག་ཕྱེ། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཅེས་དང་། ད་འོ་དེ། ཞེ་སྡང་ལྟ་བུའི་སྡིག་པ་མེད། ཞེ་སྡང་ནང་བཞིན་གྱི་སྡིག་པ་ཡོད་མ་རེད། སྡིག་པ་ཆེན་པོ་ཡོད་མ་རེད། དེ་ཡིན་ཙང་ཞེ་སྡང་གི་ཁ་གཏད་བཟོད་པ། བཟོད་པ་ལྟ་བུའི་གི་དགེ་བ་མེད་ལབ་ཡོད་མ་རེད་ད། རེད་བ། བཟོད་པ་ལྟ་བུའི་དགེ་བ་མེད་ལབ་ཡོད་མ་རེད། དགེ་བ་ལ་སྦྱར་ན་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ལྟ་བུའི་དགེ་བ་མེད། འོ་དེ་ལ་འདུག་སེ་ཕར་སྦྱར་དགོས་རེད་བ། ད་ད་ལྟ་དེ་དཀའ་ཐུབ་ལ་དཀའ་ཐུབ། རེད་སོང་། བཟོད་པ་ལྟ་བུའི་དཀའ་ཐུབ་མེད། དཀའ་ཐུབ་ཞེས་པའི་དོན་དག་དེ་དཀའ་ངལ་དང་དུ་ལེན་པའི་ཐོག་ནས་དཀའ་ངལ་དེ་རང་གིས་པའི་དང་ལེན་ཐུབ་པ་དེ་ལ་དཀའ་ཐུབ་ཟེར་གོ་ད། མི་དེས་ཆོས་ཞེ་པོ་བྱེད་ཀྱི་འདུག་ལབ་པ་དང་མི་དེ་གིས་དཀའ་ཐུབ་ཞེ་པོ་བྱེད་ཀྱི་འདུག་ལབ་པ་དཔེ་ཁྱད་པར་ཡོད་རེད། སྐྱིད་པོ་བྱེད་སྐྱིད་པོ་ཐོག་ནས་ཆོས་བྱེད་མཁན་དེ་ལ་དཀའ་ཐུབ་ལབ་ཀྱི་མ་རེད། དཀའ་ཐུབ་ལབ་ཡ་དེ་དཀའ་ངལ་དང་དུ་བླངས་པའི་ཐོག་ནས་དཀའ་ངལ་ལ་གདོང་ལེན་ཐུབ་པའི་ཐོག་ནས་ཆོས་བྱས་སོང་ན་དཀའ་ཐུབ་ལ་བརྟེན་པའི་ཆོས་དེ་ཟེར་གོ་བ་རེད། བྱས་ཙང་ཁྱད་པར་ཡོད་རེད། བྱས་ཙང་ད་ལྟ་འདི་ལ་བཟོད་པ་ལྟ་བུའི་དཀའ་ཐུབ་མེད་ལབ་ཡ་དེ་བཟོད་པ་ག་འདྲས་སྒོམ་དགོས་པ་རེད། མི་ཁོང་ཁྲོ་ཟ་ནས་གནོད་པ་སྐྱེལ་མཁན་ལ་བཟོད་པ་སྒོམ་གྱི་ཡོད་རེད་པ། དེ་འདྲ་ཡིན་ཙང་གནོད་པའི་གི་དཀའ་ངལ་རིགས་ག་ཚོད་སླེབས་ན་ཡང་བཟོད་པ་སྒོམ་ཡོང་དུས་གནོད་པའི་དཀའ་ངལ་དེ་གདོང་ལེན་ཐུབ་པ་བྱེད་ཀྱི་ཡོད་པ་ཡིན་ཙང་། ཨོ་བཟོད་པ་ལྟ་བུའི་གི་དཀའ་ཐུབ་ཡོད་མ་རེད་དེ་གསུང་གི་རེད། བཟོད་པ་ལྟ་བུའི་ཉམས་ལེན་མེད་ཟེར་གྱི་ཡོད་མ་རེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དཀའ་ངལ་གདོང་ལེན་ཐུབ་པ་དེ་ཡོད་མ་རེད། ཨོ་དེ་གསུང་གི་རེད། ད་དེ་རེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཅེས་སོགས་ལྟར་བསམ། ད་འདི་གི་ག་རེ་ཡིན་གོ། ཞེ་སྡང་གི་དང་དེ་ཚོའི་ཉེས་དམིགས་དེ་བྱས། ད་དེ་ནས། ད་དངོས་གནས་བྱས་ན་དེའི་བར་དུ་ལ་འདི་འགྲོ་དགོས་རེད། ཞེ་སྡང་གི་ཁ་གཏད་གཉེན་པོ་དེ་ག་རེད། ཞེ་སྡང་སྤོང་བའི་གཉེན་པོའི་ཡོན་ཏན། ད་ཞེ་སྡང་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ། དེའི་ཕན་ཡོན་བསམ་བློ་བཏང་དགོས་རེད་བ། ད་ངས་དེ་མདོར་བསྡུས་བྱས་ནས་མི་འདུག་བ། རེད་བ། ད་གཉིས་པ་དེ་ལ་ག་རེ་བསམ་བློ་བཏང་དགོས་རེད། ཞེ་སྡང་མེད་པའི་དགེ་རྩའམ་ཞེ་ད་འདུག་ལབ་ན་ཞེ་སྡང་གི་གཉེན་པོའི་ཡོན་ཏན་བསམ་པ། དེ་གཉིས་པ་བྱས། ཞེ་སྡང་གི་གཉེན་པོའི་ཡོན་ཏན་བསམ་པ་དེ་གཉིས་པ་བྱས། ད་ནི་གསུམ་པ་དེ་ག་རེ་རེད། དྲན་ཤེས་བསྟེན་པ་དེ་བྱས། ད་བཞི་པ་ཞེ་སྡང་འགོག་ཚུལ་དེ་རེད། ད་དེ་རེད། དེ་ནས་དེ་འགོག་ཚུལ་ནི། རྒྱལ་སྲས་ལག་ལེན་ལས། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། ཞེས་གསུངས་པ་ལྟར། ཁོང་ཁྲོ་དང་ཞེ་སྡང་གི་གཉེན་པོར་བྱམས་པ་དང་སྙིང་རྗེ་བསམ་པ་བསྐྱེད་དེ་འགོག། ཡང་ན་ཤེས་རབ་ལ་བརྟེན་ནས་ཞེ་སྡང་གི་རྩ་བ་འགོག་པར་བྱ་བའོ་གསུངས། འོ་ད་དེ་རེད། འགྲིག་སོང་ཨ། ད་འདི་ནང་ལ་ཁྱེད་རང་ཚོ་གི་དེ་ནས་དེ་འགོག་ཚུལ་ལབ་ཡ་དེ་ལ་གཉིས། ཐབས་ཀྱི་རིགས་ཀྱི་ཨ་ནི་འགོག་ཚུལ། ཤེས་རབ་ཀྱི་རིགས་ཀྱི་འགོག་ཚུལ། ཐབས་ཀྱི་རིགས་ཀྱི་འགོག་ཚུལ་འདི་ཡང་ན་ཟེར་ཡན་ཆད་དེ་རེད། རང་གི་ཞེ་སྡང་དགྲ་རྒྱལ་སྲས་ལག་ལེན་ལས། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་གྱི་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། ཕྱི་རོལ་གྱི་དགྲ་བོ་རེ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 ་ནས་བཏུལ་དགོས་ན། ཨ་ནི་བཏུལ་ཐུབ་ཡ་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ལབ་ན། རང་གི་སེམས་ཀྱི་ནང་ལ་ཡོད་པའི་ཞེ་སྡང་གི་དགྲ་བོ་དེ་བཏུལ་དགོས་རེད། ད་ཞེ་སྡང་དངོས་སུ་ལ་ཁོང་ཁྲོ་དང་ཁྲོ་བ་དེ་ཚོ་ཐུལ་དགོས་རེད་བྱས། འོ་ན་ཁོང་ཁྲོ་དང་ཁྲོ་བ་དང་ཞེ་སྡང་དེ་ཚོ་ག་འདྲས་བཏུལ་ག་ལབ་ན་དེ་རེད་དེ། དེ་ཕྱིར་བྱམས་དང་སྙིང་རྗེའི་དམག་དཔུང་གིས། བྱམས་པ་དང་སྙིང་རྗེ་ཟེར་དུས་ཞེ་སྡང་མེད་པའི་དགེ་རྩ་རེད་བ། ཞེ་སྡང་གི་གཉེན་པོ་དེ་ལ་ཐབས་དང་ཤེས་རབ་གཉིས། ཞེ་སྡང་གི་གཉེན་པོ་ཡིན་མཁན་གྱི་ཐབས་དེ་ག་རེ། བྱམས་སྙིང་རྗེ། བྱས་ཙང་བྱམས་དང་སྙིང་རྗེ་གི་དམག་དཔུང་གིས་ཨ་ནི་རང་གི་རྒྱུད་ཀྱི་ཞེ་སྡང་འདུལ་བར་བྱེད་པ་དེ་རྒྱལ་སྲས་ཀྱི་ལག་ལེན་རེད། འདི་ཐབས་བྱས། ཞེས་གསུངས་པ་ལྟར་ཁོང་ཁྲོ་དང་ཞེ་སྡང་གི་གཉེན་པོར་བྱམས་པ་དང་སྙིང་རྗེ་བསམ་པ་བསྐྱེད་དེ་འགོག་ཟེར་དེ་ཐབས་བྱས། ཡང་ན་ཟེར་དེ་ཤེས་རབ་རེད། ད་སྟོང་ཉིད་བདག་མེད་བསམ་བློ་བཏང་རེད་བ། ཡང་ན་ག་རེ་བསམ་བློ་བཏང་དགོས་རེད། བདག་མེད་བསམ་བློ་བཏང་། སྟོང་ཉིད་བསམ་བློ་བཏང་ནས་ཤེས་རབ་བདག་མེད་དང་། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཞེ་སྡང་གི་རྩ་བ་འགོག་པར་བྱ། ཨ་ཡ། ད་འདི་ནས་འདི་ཁ་ཐུག་དེ་ལ་ཡ་འདི་སྦྱར་གྱི་ཡིན་ད། ཤོག་གུ་8པའི་གི་ད་གིན་སྤྱོད་འཇུག་འདི་གཅིག་འགྲོ་ད། དེ་ལྟས་ཉོན་མོངས་གཞོམ་པ་ལ་ཟེར་དེ་འགྲོ་ད། ཤོག་གུ་8པའི་གི་ཐིག་ཕྲེང་8པ་དེ། ཡ། དེ་ལྟས་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱི་མའི་འདོད་པ་ཞེས། དེ་ལ་བདག་གིས་ཞེན་བྱ། ཁོང་དུ་སོང་ནས་གཡུལ་སྤྲད། རྣམ་པ་དེ་འདྲའི་ཉོན་མོངས། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ད་ཚིག་ད་ག་རང་གིས་འགྲིག་གི་རེད། ད་འདི་ལ་ཡ་སྦྱར་དང་ཞེ་སྡང་ལ། དེ་ལྟས་ཞེ་སྡང་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། ཁོང་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཞེ་སྡང་བློ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། གོ་ད། ཞེ་སྡང་འཇོམས་བྱེད་མ་གཏོགས་སོ། སྦྱར་ཤེས་སོང་ང་། སྦྱར་ཤེས་སོང་ང་། འདི་བྱས། ད་འདི་ནང་ལ་འདི་འདུག་བ། འདི་ལ་ག་ས། དེ་ལྟས་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་ཟེར་དུས་ཞེ་སྡང་གི་ཉེས་དམིགས་བསམ་བློ་གཏོང་བའི་ཐོག་ནས་དེ་དངོས་གནས་ང་ལ་ཡ་གནོད་པ་བྱེད་མཁན་ཡིན་ཟེར་ནས་ཞེན། འཁོན་དུ་བཟུང་ནས་ཟེར་དུས་ཞེ་སྡང་གིས་རང་ལ་གནོད་པ་བསྐྱལ་བའི་དེ་ཚོ་ཨ་ནི་འཁོན་དུ་བཟུང་ནས། འགྲིག་སོང་བས། རག་སོང་བ། འཁོན་དུ་བཟུང་ནས། རྙེད་སོང་བས། འཁོན་དུ་བཟུང་ནས། འཁོན་དུ་བཟུང་ནས། གཡུལ་སྤྲད་དེ་ཟེར་ལ་གཉིས་རེད་བ། ཐབས་ཀྱི་གཡུལ། ཤེས་རབ་ཀྱི་གཡུལ་རེད་བ། ཐབས་ཀྱི་གཡུལ་ག་རེ། ཞེ་སྡང་གི་ཐབས་ཀྱི་གཡུལ་ག་རེ། བྱམས་སྙིང་རྗེ་སྒོམ། བྱམས་སྙིང་རྗེ་དང་བཟོད་པ་སོགས་བསྒོམས་ནས་ཨ་ནི་གཡུལ་སྤྲད་ཡ་གཅིག་བྱས། རེད་སོང་ཨ། གཡུལ་སྤྲད་དེ་ཟེར་ཏེ་འགྲིག་སོང་ཨ། བྱམས་སྙིང་རྗེ་བཟོད་པ་སོགས་བསྒོམས་ནས་གཡུལ་སྤྲད། ད་གཅིག་དེ་ག་རེ། བདག་མེད་དང་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམས་ནས་གཡུལ་སྤྲད། ད་གཡུལ་སྤྲད་སྟངས་དེ་ལ་གཉིས་འདུག་བ། གཅིག་ར་འཕྲོད་སོང་ཨ། རྙེད་སོང་ཨ། གཡུལ་སྤྲད་ཟེར་ཏེ་དེ་གཉིས། ད་དེ་ལ་ཡང་ཁ་སང་ང་ཚོ་ཡ་གི་མི་རྟག་སུ་ཞིག་མི་རྟག་ལ་ཡང་དག་ཆགས་པར་བྱེད་པ་ཡོད་ཟེར་བྱུང་བ། ཡོད་བ། འོ་དེ་ལ་ཁ་ས། ཁ་ས། བདག་མེད་སུ་ཞིག་བདག་མེད་ལ་ཡང་དག་ཨ་ནི་ཆགས་པར་བྱེད་པ་ཡོད་སྦྱར་ཆོག་གི་འདུག་བ། སྟོང་ཉིད་སུ་ཞིག་སྟོང་ཉིད་ལ་ཡང་དག་ཆགས་པར་བྱེད་པ་ཡོད་སྦྱར་ཐུབ་ཀྱི་འདུག་བ། ད་དེ་ཞེ་སྡང་ལ་སྦྱར་ལ། སྟོང་ཉིད་སུ་ཞིག་སྟོང་ཉིད་ལ་ཡང་དག་ཞེ་སྡང་སྐྱེ་བར་འདོད། ག་ས། ཡང་དག་ཆགས་པ་སྐྱེ་བར་འདོད། འོ། ཡང་དག་ཞེ་སྡང་སྐྱེ་བར་འདོད། འོ་འདུག་སྦྱར་ཆོག་སྟོང་ཉིད་སུ་ཞིག་སྟོང་ཉིད་ལ་ཡང་དག་ཨ་ནི་ཞེ་སྡང་སྐྱེ་བར་འདོད། ཞེ་སྡང་ལ་སྦྱར་ན། ཁ་སང་ཆགས་པ་ལ་སྦྱར་བ། སྟོང་ཉིད་སུ་ཞིག་སྟོང་ཉིད་ལ་ཡང་དག་ཆགས་པར་བྱེད་པ་ཡོད་ལབ་རེད་བ། ད་དེ་ཞེ་སྡང་ལ་སྦྱར་ན། སྟོང་ཉིད་སུ་ཞིག་སྟོང་ཉིད་ལ་ཡང་དག་ཞེ་སྡང་སྐྱེ་བར་འདོད། དེ་རེད། ད་འདི་ག་རེ་བྱས་ནས་ལབ་དགོས་རེད་ལབ་ན། ཁྱེད་རང་ཚོ་སེམས་ཁམས་རིག་པ་སེམས་སེམས་བྱུང་བལྟས་ཚར་བ། ཞེ་སྡང་དང་ཁྲོ་བ་དང་ཁོང་ཁྲོ་གསུམ་ཀ་གི་མཚན་ཉིད་ལ་ག་རེ་ཡོད་རེད། ཐུན་མོང་མ་ཡིན་པ། ཨ་ནི་ཡུལ་གསུམ་པོ་གང་རུང་ལ་དམིགས་ནས་ཡོད་རེད། བྱས་ཙང་ཡུལ་གསུམ་དེ་ག་རེ་རེད་ལབ་ན། ཡུལ་གསུམ་དེ་ཀུན་ནས་མནར་སེམས་ཀྱི་དངོས་པོ་དགུ་སྐྱེ་ས་ཀྱི་གང་ཟག་གསུམ་དེ་རེད་བ། ཀུན་ནས་མནར་སེམས་པའི་དངོས་པོ་དགུ་སྐྱེ་ས་ཡི་གང་ཟག་གསུམ་དེ་ག་རེ་རེད། རང་། རང་གི་གཉེན། རང་གི་དགྲ་གསུམ་རེད། ད་ཞེ་སྡང་དང་ཁོང་ཁྲོ་དང་ཁྲོ་བ་གསུམ་ག་འདྲས་སྐྱེ་གི་ཡོད་རེད། རང་ལ་དུས་གསུམ་སྦྱར། ཁོས་དགྲ་དེ་གིས་ང་ལ་སྔར་གནོད་པ་འདི་བྱས་སོ་འདས་པ། ད་ལྟ་གནོད་པ་འདི་བྱེད་བཞིན་འདུག་ད་ལྟ་བ། མ་འོངས་པ་གནོད་པ་འདི་བྱེད་པར་འགྱུར་རོ། སོང་ཙང་ང་ཁོང་ཁྲོ་གི་ཡིན་གཅིག་རེད་དོ། ཞེས་ཁོང་ཁྲོ་སྐྱེ་ཡ་དེ་བདག་ལ་གནོད་པ་སྔར་བྱས་སོ་ད་ལྟ་བྱེད་བཞིན་མ་འོངས་པ་བྱ་བར་འགྱུར་ང་ཁོང་ཁྲོ་གི་ཡིན་གཅིག་སྐྱེ་གི་འདུག་བ། ཁོང་ཁྲོ་གཅིག་ངེད་ཀྱི་གཉེན་ལ་ལབ་རེད་ད། གང་ཟག་གཉིས་པ། ངེད་ཀྱི་གཉེན་ལ། ཨ་ནི་སྔར་ཨ་ནི་གནོད་པ་འདི་སྐྱེལ་སོང་། ད་ལྟ་གནོད་པ་འདི་སྐྱེལ་བཞིན་མ་འོངས་པ་གནོད་པར་འགྱུར་རོ། ཟེར་ནས་ཁོང་ཁྲོ་གཅིག་སྐྱེ་གི་འདུག་བ། དྲུག་ཆགས་སོང་བ། ད་གསུམ་འདི་ག་རེ་རེད། ངེད་ཀྱི་དགྲ་ལ། ད་སོ་སོ་གི་དགྲ་གཅིག་མ་དགའ་བ་བྱོས་རོགས། ངེད་ཀྱི་དགྲ་འདྲ་བོ་མ་དགའ་བ་བྱོས་རོགས། དེ་ལ། ཁོས་སྔར་ཕན་བཏགས་སོང་། ད་ལྟ་ཕན་འདོགས་བཞིན་པ་རེད་འདུག་མ་འོངས་པ་ཕན་བཏགས་པར་འགྱུར་རོ་ཟེར་དེ་ནས་ཕྲག་དོག་སྐྱེས་ནས་དེ་ནས་ཡང་ཁོང་ཁྲོ་ཟ་དགོས་རེད་བ། རེད་བ། དེ་ཡིན་དུས་གང་ཟག་གསུམ་ལ་དམིགས་ནས་ཁོང་ཁྲོ་ག་ས་ཀུན་ནས་མནར་སེམས་པའི་དངོས་པོ་དགུའི་ཐོག་ནས་ཁོང་ཁྲོ་སྐྱེ་གི་འདུག་བ། འདོད་ཞེ་སྡང་སྐྱེ་གི་འདུག་བ། ཁྲོ་བ་སྐྱེ་གི་འདུག་བ། དེ་ཡིན་དུས། གཙོ་བོ་ཁྲོ་བ་སྐྱེ་ས་དེ་རྒྱུ་མཚན་དགུ་བཀོད་རེད་དེ་སྐྱེ་ས་དེ་དགྲ་དེ་ལ་རེད་འདུག་བ། ད་དགྲ་དེ་སྟོང་པ་ཉིད་ཡིན་པ་བསམ་བློ་བཏང་ཐུབ་ན། སྟོང་ཉིད་སུ་ཞིག་སྟོང་ཉིད་ལ། འགྲིག་སོང་བ། དགྲ་དེ་སྟོང་པ་ཉིད་བསམ་བློ་བཏང་ན་སྟོང་ཉིད་སུ་ཞིག་སྟོང་ཉིད་ལ། ཡང་དག་ཞེ་སྡང་སྐྱེ་བར་འདོད། ཁོ་སྟོང་པ་ཉིད་ཡིན་པ་ཡིན་ཙང་། ཁོ་སྟོང་པ་ཉིད་ཡིན་པའི་གནས་ལུགས་དེ་ཤེས་སོང་ན་རང་སེམས་དེ་ཀུན་རྫོབ་ཀྱི་དགྲ་བོ་དེ་ལ་བློ་མ་ཟུག་པར། ཀུན་རྫོབ་པའི་དགྲ་བོ་གི་དམིགས་པ་ཐམས་ཅད་རབ་ཏུ་ཞི་ནས། ཀུན་རྫོབ་ཀྱི་དགྲ་བོའི་སྟེང་གི་སྟོང་ཉིད་ལ་སེམས་ཞུགས་ཐུབ་པ་བྱུང་ན། ཀུན་རྫོབ་ཀྱི་དགྲ་བོའི་གི་སྣང་བ་བཀག་འགྲོ་གི་འདུག་བ། ཀུན་རྫོབ་ཀྱི་དགྲ་བོའི་གི་སྣང་བ་བཀག་ན་དེའི་བྱ་བ་བྱེད་པ་ཚང་མ་བསམ་བློ་འཁོར་གི་མ་རེད་བ། བྱ་བ་བྱེད་པ་ཚང་མ་བསམ་བློ་མ་འཁོར་ན་ཀུན་ནས་མནར་སེམས་པའི་དངོས་པོ་དགུ་བསམ་བློ་འཁོར་ཡ་འཁོར་ཡ་མི་འདུག་བ། མེད་དུས་ཙམ་པ་ལམ་སང་དེ་ལ་ཡང་ཁོང་ཁྲོ་ཞི་ནས་སེམས་ཏག་ཏག་སྟོང་ཉིད་ཀྱི་དབྱིངས་སུ་ཞུགས་ཐུབ་ཀྱི་འདུག་བ། བྱས་ཙང་ཀ་སྟོང་ཉིད་སུ་ཞིག་སྟོང་ཉིད་ལ་ཡང་དག་ཞེ་སྡང་སྐྱེ་བར་འདོད། འདུག་ཟེར་ནས་དགོངས་པ་བཞེས་ན་ཡང་འགྲིག་གི་ཡོད་རེད། གཅིག་ར་འཕྲོད་སོང་ངས། ཨོ་ཡ། ཨོ་ད་འདི་མཆན་ཅིག་བཏགས་བཞག་ན། ཡ། འདུག་སེ་རེད། ཡ། ཁྱེད་ཚོ་གཅིག་གསུངས་དང་། ཚིག་དེ་ད་ལྟ་ཚིག་མཐའ་མ་དེ་གནད་འགག་ཅིག་ཆགས་སོང་ཡ། ག་རེ་ཟེར་སོང་། སྟོང་ཉིད་སུ་ཞིག་སྟོང་ཉིད་ལ། ཡང་དག་ཞེ་སྡང་སྐྱེ་བར་འདོད། རེད་སོང་བ། འོ་ད་འདུག་སེ་བྱས་ནས། འོ་ད་འདུག་སེ་བྱས་ནས་དེ་འདྲ་དགོངས་པ་བཞེས་བྱས། ད་དེ་འགྲིག་སོང་ཡ། འདིར་ད་དེ། ཡང་ན་ཤེས་རབ་ལ་བརྟེན་ནས་ཞེ་སྡང་གི་རྩ་བ་འགོག་པར་བྱ་ཟེར་དེ་རེད་ད། ཡང་ན་ཤེས་རབ་ལ་བརྟེན་ནས་ཞེ་སྡང་གི་རྩ་བ་འགོག་པར་བྱ་ཟེར་དེ་ལ་ཤེས་རབ་སྒོམ་སྟངས་ག་འདྲས་སྒོམ་སོང་། སྟོང་ཉིད་སུ་ཞིག་སྟོང་ཉིད་ལ། ཡང་དག་ཞེ་སྡང་སྐྱེ་བར་འདོད། དེ་རེད། ད་ད་དུང་རྒྱས་པར་བྱས་ན་ད་འོག་ལ་ཆོས་རྣམས་རྨི་ལམ་ལྟ་བུར་སྣང་ཟེར་ཡས་ཀྱི་དོན་དམ་སྒོམ་ཡས་མང་པོ་ཡོད་རེད། དེ་ཚོ་སྒོམ་ཆོག་རེད། ཐུན་མཚམས་སྒྱུ་མའི་སྐྱེས་བུར་འཆར་ལབ་ཡས་དེ་ཚོ་ཡང་སྒོམ་ཆོག་རེད། རེད་སོང་བ། ད་ཡིན་ནའི་དེ་ཚོ་དངོས་གཞི་ལ་སླེབས་ཀྱི་རེད་བ། ད་ལྟ་ཨ་ལས་དེ་གོ་བདེ་བོ་རེ་བྱས་ནས་བཤད་ན་དེ་རེད། ཡ་ད་འདི་བར་དུ་མཚམས་བཞག་ཁྲིད་མཚམས་དེ། ད་ད་རེས་འདིའི་བར་དུ་བཞག་ཡ་ཡིན། ད་བསྔོ་བ་གནང་།